ལགས་སེ། ད་མུ་བྱས་ནས་བཤད་དེ་མ་རག་ཡི་ག་ཡིན། སྒྲ་མེད་པ་ཆགས་སོང་ད། སྒྲ། ལགས་སེ་དགེ་བཤེས་ལགས། མ་རེད། ང་སྒྲ་མེད་ཆགས་མེད་ད་ལྟ། ཨོ་ཡ་ཡ། ད་ཞིག་ཤོག་ཡིན་ད་འདྲ་དེ་ངའི་ཡི་གེ་དེ་ལྟ་གི་ཡོད། ཨོ་ཡ་ཡ། ཁ་སང་དེ། ཁྲོ་བ་བཟློག་པའི་དགོས་པ་ནི་ཟེར་ས་ནི་རེད་བ་ལགས་ཡིན། ད་དེ་གང་ལ་ཟེར་ན། གང་ཞིག་གང་གིས་གང་ཞིག་བཟློག་བྱས་ཏེ་ཟེར་དུས། ནི། ཤོག་གྲངས་ག་པར་ གང་གིས་གང་གོ་གི་འདུག་ལ། གོ་འདུག་གོ་འདུག་གང་གིས་གང་ཞིག་བཟློག་བྱས་ཏེ། གང་གིས་ཟེར་དུས་བཟོད་པ་བྱས། ཁོང་ཁྲོ་ཟློག་བྱེད་ཀྱི་གཉེན་པོ་འདྲ་བ་དེ་བཟོད་པ་བྱས། གང་ཞིག་ཟེར་བ་དེ་ཁོང་ཁྲོ་བྱས། གང་ཅི། གང་ཞིག་གང་ཅི། དེ་བཟོད་པ་བྱས། གང་ཞིག་ཟེར། བཟོད་པ་བྱས། བཟོད་པ་ལ་བརྟེན་ནས་ཁོང་ཁྲོ་ཟློག་བྱས་ཏེ་ཟེར་མེད་པའི་བཟོས། དེ་ག་འདྲ་ཟེར་བཟོ་དགོས་རེད་ཟེར་ན། ཟློག་བྱས་ཏེ། བཟློག་པའང་རིགས་པ་མི་ཤེས་ན་ཟེར་བ་དེ། ད་དེ་རྩོད་པ་བཙུགས་དགོས་ཟེར་ར་དགེ་བཤེས་ལགས། གྲུབ་མཐའ་འོག་མ་དང་། སེམས་ཙམ་པ་དང་མདོ་བསྟན་པ་ནི་བྱེ་བྲག་སྨྲ་བ་ཚོ་གིས་ནི། དེ་ཚོ་གིས་ཁོ་རང་ཁོ་ཚོ་གིས་ག་ལ་ཟེར། ཆོས་ཐམས་ཅད་ཁོ་རང་ཉིད་ནས་གྲུབ་པ་རེད། ནི་རྒྱུ་དང་། ཁ་ཚོན་སྒོ་ནས་ནི་དེ་ཡག་པ་སྡུག་པ་ག་རེ་བྱུང་ན་ལས་དེ་ཚང་མ་བློ་ལ་བརྟེན་ཡོད་རེད་གསུངས་སོ། ཁ་ཚོན་ཕར་ཕྱོགས་ཅིག་ནས་འགྲོ་ཤེས་རྒྱུ་གང་ཡོད་མ་རེད་ཟེར་སོ། ད་དེ་ལས་གྲུབ་མཐའ་འོག་མ་ཕར་ཕྱོགས་དེ་ནས་བགྲོད་པ་རེད། ཕར་ཕྱོགས་དེ་ནས་བགྲོད་པ་བྱུང་ནས་ནང་བཞིན་བགྲོད་པ་ཡིན་ན་རྦད་དེ་མེད་པ་ཆགས་ཀྱི་རེད། དེ་ལ་བརྟེན། རྦད་དེ་མེད་པ་ཆགས་ན་ཁོང་ཁྲོ་དང་ད་བཟོད་པ་སྒོམ་ཡ་འདི་ད་ཅིག་ག་དགོས་ཀྱི་ཡོད་མ་རེད། རྦད་དེ་མེད་པ་ཆགས་ཡིན་ན། དེ་ལ་བརྟེན་ནས་དེ་ཐལ་འགྱུར་བ་གི་བློ་དེ་རང་ངོས་ཐལ་འགྱུར་བ་གི་རང་ངོས་དེ་གྲུབ་པ་དང་རང་རྒྱུད་རང་ངོས་ནས་གྲུབ་པ་མེད་པ་རེད། སྤྱིར་བཏང་གྲུབ་པ་དང་། སྤྱིར་བཏང་གྲུབ་པ་དང་། སྤྱིར་བཏང་གི་སྐད་ཆ་སྒྲུབ་ཡིན་ན། བྱེ་བྲག་སྨྲ་བ་གི་གཏན་ལ་འགོག་གི་ཤེས་རང་། ད་དེ་འདི་ལ་གི་ས་ཁོ་གཉིས་རྩོད་རྒྱུ་ནི་སྤྱིར་བཏང་གི། མེ་དང་རྟ་དང་མེ་ཡོད་རེད་ལབ་ཀྱི་རེད་ཟེར། ཡིན་ནའི་ལས་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ཡག་པ་དང་བཟང་བ་དེ་ཅི་གང་ཅི་ཡོད་མ་རེད། རང་བཞིན་དུ་ཡོད་པ་དང་རང་བཞིན་ཞིག་ཡོད་ན་བློ་ལ་མ་འཇུག་པ་ཡོད་མ་རེད། ཡོད་ན་བློ་མེད་པ་ཡོད་མ་རེད། རྟ་དང་བ་ཕྱུགས་ཚང་མ་ཡོད་རེད། ཆུ་ཡོད་བཏུང་བ་ཡོད་རེད། མེ་ཡོད་རེད། དེ་ཡིན་ན་དེ་ཚོ་གི་རང་བཞིན་གྱིས་གྲུབ་པ་ཡོད་མ་རེད། བློ་ལ་མ་བདེ་བའི་ཕྱིར་ཡག་པོ་གྲུབ་ཅིག་ད་དེ། ཨ་ནི་གོ་གི་རང་བཞིན་གྱིས་གྲུབ་པ། ད་དེ་དངོས་འབྲེལ་བྱས་ན་རང་བཞིན་གྱི་བློ་ལ་བརྟེན་ཏེ་ཡོད་རེད། ཨ་ནི་ཟ་ཁང་གཅིག་ནས་འགྲོ་བ་ཡིན་ན། ཨ་ནི་ཁ་ལག་གཅིག་པ་གཅིག་རྐྱང་རེད། ཟ་ཁང་གཅིག་ནས་ཟ་གི་ཡོད་རེད། ཨ་ནི་ཁ་ལག་ཞིམ་པོ་དེ་མི་ཞིམ་ཟེར་དེ་ཚང་མ་སོ་སོའི་བློ་རེད། ཨ་ནི་མི་དེ་ལ་བལྟས་ན་མི་ཁ་ཤས་ཀྱིས་ད་ཡང་ཡག་པོ་ཡོད་རེད། ཁ་ཤས་ཀྱིས་དཔེ་སྤུས་དག་པོ་ཡོད་ལ། མི་ཁ་ཤས་ཀྱིས་ཡང་ཡག་པོ་མཐོང་གི་མ་རེད། མི་ཁ་ཤས་ཡག་པོ་ཡོད་ལ་ཁ་ཤས་ཚང་མ་ཡག་པོ་ཡོད་ལབ་ཀྱི་མ་རེད་བ། དེ་ཚང་མ་བློ་ལ་བརྟེན་ནས་བྱུང་གི་ཡོད་རེད། བློ་ལ་ལྟ་གི་ཡོད་རེད། ཁ་ཤས་ཡག་པོ་ཡོད་རེད། ཁ་ཤས་སྡུག་གི་ཡོད་རེད། སྡུག་པོ་དེ། ད་དེ་ལབ་དུས། མདོ་བསྟན་པ་དང་བྱེ་བྲག་སྨྲ་བ་གཉིས་ཀྱིས་ག་རེ་ལབ་དགོས་ཟེར་ན། སྤྱིར་བཏང་གི་ཡོད་པ་རང་བཞིན་ཡོད་པ་དང་རང་བཞིན་ཡོད་པ་དེ་གཅིག་པ་རེད། རང་བཞིན་ཡོད་ན་མེད་པ་ཆགས་ཀྱི་རེད། འདོད་པས་དེ་གང་ཞིག་གང་ཞིག་ལྡོག་པ་དེ། གང་གིས། ད་དེ། གང་ཞིག་ལྡོག་པ་དེ་ཡང་རིགས་པ་མ་ཡིན་ཏེ། རང་བཞིན་གྱིས་གྲུབ་པའི་བཟོད་པ་དེ་ཁོང་ཁྲོ་ལྡོག་ཡོད་མ་རེད། དེ་ལས་དེ་མི་ཤེས་ན། དེ་ལ་བརྟེན་ན་དེ་མིན་ནོ། རྒྱུན་ཆད་རྒྱུ་ལྡོག་མེད་ཅེས་མི་རིགས་ནི། རྒྱུན་ཆད་རྒྱུ་ལྡོག་ད་དེ་མཁྲེགས་པོ་ཅིག་ཁྱེར་བཞག་ཁྱོད། མཁྲེགས་པོ་བསྡད་བཞག་དགེ་བཤེས་ལགས་དེ་འོང་ས་མ་རེད། ཡོང་ས་མ་དེ་དེ་ཁ་སང་ཡག་པོ་ཅིག་དེ་པ་ད་ཐལ་འགྱུར་བ་གཉིས་བཙུགས་པ་རེད། དེ་དཔེ་མཁྲེགས་པོ་རེད། ཧ་ལས་པ། དེ་དཀའ་ལས་ཁག་པོ་དེ་དེ་ནས་སྦྱང་ཡང་སྦྱང་དེ་ག་ཚོད། ཁྱེད་ཡོད་མ་རེད། ད་དེ་རིང་དེ་ཧ་ལམ་བཞག་བཞག་ང་ཚོ་དེ། དེ་མཁྲེགས་པོ་ཞེ་པོ་ཆགས་རེད། གཞུག་ལ་ཡང་བསྐྱར་བཤད་གཞན་པ་ཅིག་བྱེད་དགོས། དེ་དཔེ་མཁྲེགས་པོ་ཆགས་རེད། དེ་རིང་འདི་ཁ་ཚོ་རོབ་ཙམ་མ་གཏོགས་ངས་ལབ་ལབ་མེད། དེ་བཞག་བཞག་ཡིན། ག་རེ་ཟེར་ན་མཁྲེགས་པོ་རེད་དེ། ད་དེ་རང་བཞིན་གྱིས་གྲུབ་པ་དང་རང་ངོས་ཀྱིས་མེད་པ་དང་དེ་མང་པོ་ཅིག་འདུག་དེ། དཔེ་མཁྲེགས་པོ་ཆགས་རེད། ངས་ཁ་ཚོ་ལབ་མེད། རྒྱས་པ་ཅིག་ལབ་མེད། བཞག་བཞག་ཡིན། དེ་དེ་རིང་མཚམས་ག་ནས་རེད། དེ་རིང་ངས་དེ་རིང་ཁ་ཚོ་སྐྱེལ་འགྲོ་ཚར། ད་ཡོང་སློབ་ཚན་དེའི་ཤུལ་སྐྱེལ་འགྲོ་ཚར། ངས་ལབ་ སྐྱེལ་འགྲོ་ར། ངས་ཁྱེད་ཚོ་ལབ་ག་ཤོག 44 45་དུ་བ་དེའི་གྲས་སུ། 45་ཚར་ཚར། 46་ད་ལྟ་ཤོག་ས་དེ་ལས་ཚར་ར། དེ་རེད་ཤག 233་རེད་ཤག 46། ངས་ག་ཚོད་དེ་རེད་ད། ཤོ་ལོ་ཀ་རེད་ད། འདི་ཨ་ལས། 233། དཔེར་ན་དམྱལ་བའི་སྲུང་མ་དང་ཟེར་བ་རེད། ཨ་ལས་ལོ་སོ། ལགས་སོ། ཁྱེད་རེད་སོང་པས། 233། 233། ལོས་ལོས། ད་ཤོག་ཁྱེད་ཚོ། དེ་འོང་ས་མ་རེད་བསམ་སོང་། དེ་མ་ག་ཅན་འགྲོ་ས་རེད། ཁ་ཉིན་ངས་དེ་ག་གི་སྐོར་དེ་ཞེ་དྲག་ལབ་མེད། དེ་དཔེ་མཁྲེགས་པོ་འདུག་དེ་རྩོད་པ་བརྒྱབ་ས་དེ་བཞག་བཞག་ཡིན། ལགས། དེ་མ་མང་པོ་འདུག་དེ་བཞག་བཞག་ཡིན། ད་ངས་དེ་ནས་མ་ཅིག་ལབ་ཡིན་ད་ཁྱོད་ཚོ། དཔེར་ན་དམྱལ་བའི་སྲུང་མ་དང་ཟེར་བ། ད་ག་རེ་ཟེར་བ་ཡིན་ན་དེ་རེད་འདུག་དེ་ཚིག་ཡ་ཅོ་དེ་ནས་ལ་གོང་དེ་ནས་ཁ་ཚོན་གྱི་འཕྲོ་དེ་མ་ཅིག་མཐུད་ཀྱི། བྱིས་པ་སྡུག་བསྔལ་མི་འདོད་ཅིང་། སྡུག་བསྔལ་བརྗོད་ལ་སྐྲག་པས་ན། རང་གི་ཉེས་པས་གནོད་གྱུར་པ། གཞན་ལ་བཀོན་དུ་ཅི་ཞིག་ཡོད། ཚིག་དེ་ལབ་ཀྱི་རེད་བ། དེ་ག་ལབ་པ་ཟེར་ན། ད་ངེད་ཚོ་སོ་སོ་སྐྱེ་བོ་བྱིས་པ་ནང་བཞིན་མགོ་མི་ཚོས་མཁན་དེ་ཚོ། ཨ་ནི་སྡུག་བསྔལ་དེ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་བརྗོད་ལ་དཔེ་རྒྱུག་ཧོ་ཐག་སྤོ་ཐག་བྱས་ནས་རྒྱུག་བསྡད་ཡོད་རེད་ཟེར་བ། ད་ང་ཚོ་དེ་སོགས་རེད། སྡུག་བསྔལ་མི་འདོད་ན་སྡུག་བསྔལ་བརྗོད་ལ་དོན་དག་ལ་རྒྱུག་བསྡད་པའི་གི་སོགས་རེད། ད་དེ་རེད། ག་ཟེར་ན་ང་ཚོ་སྡུག་བསྔལ་དགའ་གི་ཡོད་མ་རེད། ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་འདོད་ཆགས་ཞེ་སྡང་གཏི་མུག་དེ་གི་དཔེ་གང་བྱས་ནས་ཨ་ནི་རང་རྒྱལ་བྱེད་ཕམ། འོ་དེ་འདྲའི་གི་དོན་ལ་རྒྱུག་བསྡད་ཡོད་རེད། རང་གི་ཉེས་པས་གནོད་གྱུར་པ་ཚོ་སོ་སོ་གི་སྡིག་པ་བསགས་བྱས། ཨ་ནི་དཀའ་ངལ་དེ་སོ་སོ་ལ་འཕྲད་ཡོད་རེད། གཞན་ལ་བཀོན་དུ་ཅི་ཞིག་བཀོན་ཟེར་བ་དེ་ཁོང་ཁྲོ་ཟ་ནས་ག་རེ་བྱས་ནས་ཁོང་ཁྲོ་ཟ་ཡོད་ཟེར་བ། ནོར་འཁྲུལ་དེ་སོ་སོས་བྱས། མི་ལ་ཁོང་ཁྲོ་ག་རེ་བྱས་ནས་ཟ་ཡ་ཡོད་རེད། སོ་སོའི་ནོར་འཁྲུལ་བྱས་བཞག་ཆོག་རེད། ད་ལྟ་དཀའ་ངལ་ཡོང་དེ་ཡ་ད་དཀའ་ངལ་སོ་སོ་གི་ནོར་འཁྲུལ་བྱས་ཆོག་རེད། ད་དེའི་མཚམས་དེ་ནས་རེད་རོ། དཔེར་ན་དམྱལ་བའི་སྲུང་མ་དང་ཟེར་བ་དེ་འདུག་ཁྱོད་ཚོ་རག་སོང་ཤོག་རག་སོང་། ཨོ་ཡ། དཔེར་ན་དམྱལ་བའི་སྲུང་མ་དང་ཟེར། དམྱལ་བའི་ནང་ལོགས་ལ་སྲུང་མ་ཟེར་བ་དེ་ང་ཚོ་གི་སྲུང་མ་དཔལ་ལྡན་ལྷ་མོ་ཟེར་བའི་གི་བཟོ་འདྲ། ཨ་ནི་སྲུང་མ་གནས་ཆུང་ཟེར་བའི་བཟོ་འདྲ། སྲུང་མ་ཟེར་བ་དེ་ང་ཚོ་རོགས་པ་བྱེད་མཁན་བཟོ་འདྲ་ལབ་ར། སྲུང་མ་ཟེར་དུས་ད་ལྟ་དེ་བོ་ཌི་གཱཌ་ཟེར་ཡག་བཟོ་འདྲ། དེའི་བཟོ་འདྲ་ལབ་ར། ད་ང་ཚོ་ལྟ་མཁན་ལབ་ར། སྲུང་མ་ཟེར་ལབ་འོང་དུས་ལྟ་མཁན་ཟེར་བའི་བཟོ་འདྲ་ར། ད་དམྱལ་བའི་གི་ནང་ལོགས་ལ་ལྟ་མཁན་སུ་ཡོད་ཟེར་ན་ང་ཚོ་དེ་འདྲ་ཡོད། སྟག་གི་མགོ་ཅན་དང་དོམ་གི་མགོ་ཅན་དང་དྲེད་གི་མགོ་ཅན་ཟེར་བའི་བཟོ་འདྲ་མགོ་འདྲ་མི་འདྲ་ཡོད་ཀྱོག་དེ་འདྲ་ཡོད། དམྱལ་བའི་གི་སྲུང་མ་ཟེར་དེ་ཚོ་ར། ད་ང་ཚོ་དེ་དམྱལ་བ་ལ་སྐྱེས་སོང་བ་ཡིན་ན། དམྱལ་བ་ལ་ཕར་བྲོས་མ་བཅུག་པ་བྱས་ནས་ཁོང་ཚོ་གིས་བཀག་བསྡད་ཀྱི་རེད་ལབ་ར། སྲུང་མ་ཟེར་དུས་ཁོ་ཚོ་སྒོ་སྲུང་བཟོ་འདྲ་བྱས། སེ་ཀུ་རི་ཊི་བཟོ་འདྲ་བྱས་ནས་བཀག་བསྡད་ཀྱི་རེད་ལབ་ར། ཁོ་ཚོ་གིས་ང་ཚོ་དམྱལ་བའི་སྲུང་མ་དང་ཟེར། རལ་གྲི་ལོ་མའི་ནགས་ཚལ་ལྟར་ཟེར། རལ་གྲི་ཟེར་དུས་གྲི་ཡི་མིང་རེད་བ། ང་ཚོ་རལ་གྲི་ཟེར་ལབ་ར། གྲི་རིང་པོ་དེ་ཚོ་ལ་རལ་གྲི་ཟེར་ལབ་ར། ཨ་ནི་གྲི་ཐུང་ཐུང་དེ་ཚོ་ལ་གྲི་རང་ལབ་བཞག་ར། ནམ་རྒྱུན་ལོ་མ་ཟེར་བ་དེ་ང་ཚོ་ཤིང་གི་ལོ་མ་ཟེར་ཡག་ཡོད། ལིབ་ཟེར་ཡག་དེ་ཤིང་ལོ་མ་ཞིག་ཟ་འདུག་ང་ཚོ་སྟོན་ཁ་དེ་བ། འོ། གྲི་ཡི་ལོ་མ་རེད་དེ་ཅོག་ནགས་ཚལ་དེ་འདྲ་ཡོད་རེད་ཟེར་ལབ། ད་ང་ཚོ་རོ། ད་དེའི་གི་ནགས་ཚལ་དེའི་ནང་ལ་སོང་བ་ཡིན་ན། གཟུགས་པོ་གང་ག་སྐྱིད་འགྲོ་གི་རེད་ཟེར་ལབ་རེད། ད་ལོ་མ་དེ་ཚོ་གཟུགས་པོ་ལ་ཐུག་རོ། ད་ལོ་མ་གང་ག་གྲི་ཡིན་པ་ཡིན་ན་ཨ་ནི་ཤིང་ནགས་དཀྱིལ་ལ་སོང་ན། ཨ་ནི་གྲི་དེ་ལོ་མ་དེ་ཚོ་གི་གཟུགས་པོ་གང་ག་དེ་ལ་སྐྱིད་སྟོབས་ཡོང་རོ་ཡ། གྲི་རེད་དེ་ཡོད་ར། ལོ་མ་དེ་ང་ཚོ་གཟུགས་པོ་ལ་རྒྱག་ཡོང་དུས་གཟུགས་པོ་དེ་གི་སྟོབས་འགྲོ་ར། ད་ལྟ་འདིའི་ནང་ལ་མི་འདུག་སྤྱོད་འཇུག་ཆེན་མོའི་ནང་ལ། ཨ་ནི་ཤལ་མ་ལི་ཡི་སྡོང་པོ་ཡི། དཔག་བསམ་ཤིང་དུ་འཁྲུངས་པར་ཤོག་ཟེར་བའི་གསུང་འདྲ་ད་དེ་མང་པོ་ཅིག་འདུག་དེ་ནས་མར། དེ་ལ་སྨོན་ལམ་ནང་ལ་མང་པོ་ཅིག་འདུག་ད་གང་ལྟར། གྲི་ཡི་ལོ་མ་རེད་དེ་ཀྱོག་ནགས་ཚལ་དེ་འདྲའི་ནང་ལ་འགྲོ་དགོས་པ་དེ་འདྲའི་ཡོང་གི་ཡོད་རེད། ལས་སྡུག་ཅག་བསགས་པ་ཡིན་ན་དམྱལ་བ་ལ་ལབ་རོ། ད་དམྱལ་བ་དེ་ཚོ་གི་ཕར་ཕྱི་ལོགས་ལ་གྲོགས་བྱས་ན། དམྱལ་བའི་གི་སྲུང་མ་དེ་ཚོ་གི་ཕྱི་ལོགས་ལ་གྲོགས་བཅུག་མ་རེད། ནང་ལོགས་ལ་དཀའ་ངལ་ག་རེ་ཡོད་རེད་ཟེར་བ་ཡིན་ན་རལ་གྲི་ལོ་མའི་གི་ནགས་ཚལ་དེ་འདྲ་ཡོད་རེད། རང་གི་ལས་ཀྱིས་འདི་སྐྱེས་པ། སོ་སོའི་ལས་བསགས་ནས་རལ་གྲི་ལོ་མའི་ནགས་ཚལ་དེ་ཚོ་སྐྱེས་བཞག་ཆོག་རེད། སྐྱེ་སྟངས་ད་ག་སེ་སྐྱེ། ཕ་ལ་དམྱལ་བ་ལ་རལ་གྲི་ལོ་མའི་གི་ནགས་ཚལ་དེ་འདྲ་ཡོད་མ་རེད། སོ་སོ་གི་ལས་བསགས་ནས་སོ་སོ་གི་གྲོགས་ཡོང་རྒྱུ་རེད་ཟེར་བ། ང་ཚོ་དམྱལ་བ་ཟེར་ཡག་སོང་འདྲ་ད་ད་ཀྱི་ག་རེ་ཡིན་པ་དེ་མི་ལ་དམྱལ་བ་ད་ཚ་དམྱལ་གྱི་ད་གྲང་དམྱལ་གྱི་དེ་ཚོ་གང་ག་སོ་སོའི་ལས་ལ་བརྟེན་ནས་གྲོགས་ཡོང་རེད་ཟེར་ལབ་པ་རེད་རོ། སོ་སོ་གི་ལས་དེ་བསགས་པ་ཡིན་ན་དམྱལ་བ་དེ་གྲོགས་ཡོང་རེད་ཟེར། ལས་དེ་མ་བསགས་ན་ཨ་ནི་དམྱལ་བ་ཟེར་བ་དེ་ས་ཆ་ང་ཚོ་མོ་ཊ་དང་གནམ་གྲུ་ནང་ལ་ཨེ་འདྲས་འགྲོ་ས་ཡོད་མ་རེད་ཟེར་ལབ་པ་རེད་རོ། སོ་སོ་གི་ལས་དེ་བསགས་ས་ན་དམྱལ་བ་ཟེར་བ་དེ་གྲོགས་ཡོང་རེད་ལབ་པ་རེད་རོ། རང་གི་ལས་ཀྱིས་ཟེར་ཚོ་སོ་སོ་ལས་ཀྱིས་བསགས་ནས་འདི་སྐྱེས་པ་ཟེར། འདི་སྐྱེས་འོང་དུས་ད་དེ་ནགས་ཚལ་ལ་སོགས་པ་རོ། རལ་གྲི་གི་ནགས་ཚལ་ལ་སོགས་པ། གང་ཞིག་ལ་ནི་ཁྲོ་བར་བྱ། གང་ཞིག་ཟེར་དུས་སུ་ལ་ཟེར་བའི་སོགས་ནི་རོ། ང་ཚོ་སུ་ལ་ཁོང་ཁྲོ་ཟ་དགོས་རེད། སོ་སོ་གི་ལས་བསགས་ནས་ཨ་ནི་དམྱལ་བའི་གི་སྲུང་མ་དེ་ཚོ་སོ་སོའི་ལས་བསགས་ནས་གྲོགས་བསྡད་ཀྱོག་རེད། རལ་གྲི་ལོ་མའི་ནགས་ཚལ་དེ་ཡང་སོ་སོའི་ལས་ཀྱིས་གྲོགས་བཞག་ཀྱོག་དེ་འདྲ་གྱི་སྤྲུལ་བཞག་ཀྱོག་དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་ཁོང་ཁྲོ་སུ་ལ་ཟ་གི་རེད། ཁོང་ཁྲོ་ཟ་ས་གི་ཡོད་མ་རེད། སོ་སོ་བྱས་བཞག་ཀྱོག་རེད། ཡི་ག་ཅིག་ཀློག་ཤོག་མུ་གྱིས་ཤུ་ཇི་ལྟར་དྲག་དེ། ངས་ཡི་གེ་དེར་འཚོལ་ཟེར་གི། འདི་མཐོང་མ་སོང་། ཨ་ཡ། དེ་ལས་འདྲ་མི་འདྲ་འདྲ་ཤར་བསྡད་འདུག་དཔེར་ན་ཟེར་བ། དཔེར་ན་ཟེར་བ་དེ་ནི། དཔེར་ན། དམྱལ་བའི་སྲུང་མ་དང་རལ་གྲི་ལོ་མའི་ནགས་ཚལ་སོགས་ཀྱིས་རང་ལ་སྡུག་བསྔལ་སྐྱེད་པ་གཞན་གྱིས་ཁྱད་དུ་མ་བྱས་ཀྱང་རང་གི་ལས་ཀྱིས་བྱུང་བས་དེ་ལ། བྱུང་བས་དེ། དེ་ལ། དེ་ལ་ཁྲོ། ཁ་རེ་དེ་ཁྲོ་ན་ཁྲོ་མེད་པ་ལྟར་རང་གི་ལས་ཀྱིས་ཚེ་འདི་བའི་གནོད་པ་སྐྱེད་པ་ཡིན་ན་གང་ཞིག་ལ་ནི་ཁྲོ་བར་བྱེད། དེ་རང་གི་ག་རེ་གི་ཤི་ལ་དེ་ནི་ཡག་པོ་ཞིག་མཐོང་གི་མེད། ལས་ཐུགས་ཆེ་ན་རང་གི་ཉེས་པ་འབའ་ཞིག་ཡིན་པས་ཕྱིན་ཆད་དུ་སྡུག་བསྔལ་གྱི་རྒྱུ་པ་ས་དང་གཏོང་བ་ས་པ་ད་པ་ན་སྤོང་བ་ལ་འབད་པར་བྱའོ། དེ་སྤང་བ་རེད། ས་པ་ད་སྤང་བ་ལ་བྱ་བ་འབད་པར་བྱའོ། ད་འདྲི་བ་རེད་ད། ཡི་ག་ཁྱོད་རོ་ཡི་ག་ཁྱོད་རོ་དེ་རོ། བྲ་ཡབ་རོ། བྲ་ཡབ་ཡིན་པ་ཡིན་ཙང་ཁ་པ་དེ་ཚོ་གང་ག་ན་རོ་མེད་ན་ན་རོ་ལབ་ཤག་རེད། ད་དྲན་དེ་ཡོད་རེད། སྤོང་བར་བྱའོ་ལ་ཤེས་དགོས་དེ་ཅི་ད། སྤང་བར་བྱའོ་རེད། སྤང་བར་ལབ་དགོས་འདུག་ཡིན་ན་ད་ཀ་པ་དེ་ཚོ་སྤང་བར་བྱའོ་ལ་རེད། ད་འགྲིག་དེ་ཡོད་རེད། ད་ཁྱོད་རང་ལུང་པའི་སྐད་ད་མ་འགྲིག་ཟེར་ཡ་ཡོད་མ་རེད། ད་སོ་སོ་ལུང་པ་ཡི་སྐད་རེ་རེ་ཡོད་རེད་བ། དེ་ལ་འགྲིག་དེ་ཡོད་རེད་ད། ལུང་པའི་སྐད་མ་རེད། དགེ་བཤེས་ལགས་ངས་ཐིགས་པ་ལ་བསྡད་ཀྱི་ས་རེད། འགྲིག་དེ་ཡོད་རེད། ད་འགྲིག་དེ་ཡོད་རེད། ན་རོ་གི་རྒྱ་སྟེང་དུ་ཐིག་འགྲིག་དེ་ཡོད་རེད། སྤང་བར་བྱའོ། སྤང་བ་ལ་འབད་པར་བྱའོ་རེད། ན་རོ་འགྲིག་དེ་ཡོད་རེད། ད་ལས་སླ་བོ་རེད་འདུག་རེད་བ། དཔེར་ན། དམྱལ་བའི་སྲུང་མ་དེ་འདྲས་ཡོང་གི་རེད། རལ་གྲི་ལོ་མའི་གི་ནགས་ཚལ་དེ་འདྲས་ཤིང་ནགས་དེ་འདྲས་རེད་བ། ཕོ་རེ་སི་ཊི་དེ་འདྲས་ཡོང་གི་རེད། ད་དེ་ག་རེ་ཡོང་རེད་ཟེར་ན་སོགས་ཀྱིས་རང་ལ་སྡུག་བསྔལ་སྐྱེད་པ། དེ་ཚོ་གིས་སོ་སོ་ལ་དེ་སྡུག་བསྔལ་སྐྱེ་གི་རེད་ཟེར། དམྱལ་བའི་སྲུང་མ་དེ་ཚོ་སོ་སོ་ལ་དེ་པ་ནི་ཤི་མེན་ཊི་སྤྲད་ཡག་དང་རལ་གྲི་ལོ་མའི་ནགས་ཚལ་གྱི་ནང་ལ་སོ་སོ་གཟུགས་པོ་རྨ་ལ་སོགས་པ་ཡོང་རེད། དེ་གཞན་གྱི་ཆེད་དུ་མ་བྱས་ཀྱང་། མི་གཞན་དག་ཅིག་གིས་དམིགས་སུ་བཀར་ནས་བྱས་བྱ་ཆོག་གི་མ་རེད་ད་ཟེར་ཏེ། ཨ་ནི་ག་འདྲ་རེད་ཟེར་ན། རང་གི་ལས་བྱུང་བས་སོ་སོའི་ལས་བསགས་པ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་པ་ཡིན་ཙང་དེ་ལ་ཁྲོར་མེད་པ། ཁྲོར་ཟེར་བ་དེ་ལ་དོག་གི་ཕྲད་དེ་རེད་བ་ཁོ། དེ་ལ་ཁྲོ་ལ་མེད་པ་ཟེར་ཁོང་ཁྲོ་ཟ་ཡག་གི་ཡོད་མ་རེད། ཁྲོར་མེད་པ་ལྟར་ཁོང་ཁྲོ་ཟ་ཡག་གི་ཡོད་མ་རེད། རང་གི་ལས་ཀྱིས་སོ་སོའི་ལས་ཀྱིས་ཚེ་འདིའི་གནོད་པ་སྐྱེས་པ་ཡིན་ན། ད་སོ་སོ་གི་ད་ལྟའི་གི་སྡུག་བསྔལ་དེ་ཚེ་སྔོན་མའི་གི་ལས་ཀྱིས་ཨ་ནི་གནོད་པ་སྐྱེས་པ་ཡིན་ན། གང་ཞིག་ལ་ནི་ཁྲོ་བར་བྱ། སུ་ལ་ཁོང་ཁྲོ་ཟ་དགོས་རེད། ཁོང་ཁྲོ་ཟ་ས་གི་ཡོད་མ་རེད། སོ་སོ་ལས་བསགས་ཚར་ཆོག་རེད་ཟེར་བ། ལས་བསགས་ཚར་བ་ཡིན་ཙང་སོ་སོ་མྱོང་ཡག་རེད་ཟེར་བ། རང་གི་ཉེས་པ་འབའ་ཞིག་ཡིན་པས། སོ་སོ་གི་ཉེས་པ་རེད། སོ་སོ་གི་བསགས་བྱ་ཆོག་གི་ཉེས་པ་རེད། ཕྱིན་ཆད། ད་ཉེས་པ་དེ་བསགས་ཚར་བ་ཡིན་ཙང་ཕྱིན་ཆད་སྡུག་བསྔལ་གྱི་རྒྱུ་སྤང་བ་ལ་འབད་པར་བྱའོ། ད་རྗེས་མ་སྡུག་བསྔལ་མྱོང་འདོད་མེད་པ་ཡིན་ན་ད་ལྟ་ནས་སྡུག་བསྔལ་གྱི་རྒྱུ་དེ་སྤོང་ཐབས་བྱེད་དགོས་རེད། སྡུག་བསྔལ་རྒྱུ་དེ་ག་རེ་ཟེར་ན། ད་འདོད་ཆགས་ཞེ་སྡང་གཏི་མུག་ཨ་ནི་རང་རྒྱལ་གཞན་ཕམ་ད་ཀྱི་རང་གཅེས་འཛིན་འོ་འདི་ཚོ་ད་ལྟ་ནས་སྤང་ཐབས་བྱེད་དགོས་རེད། ཁོང་ཁྲོ་དེ་ཚོ་སྤང་ཐབས་བྱེད་དགོས་རེད་ཟེར་བ། ད་དེ་བདེན་པ་འདྲ་བོ་རེད། ད་གཙོ་བོ་དེ། ཁོང་ཁྲོ་ཟེར་བ་དེ་གིས་ང་ཚོ་སྡུག་བསྔལ་མང་པོ་ཞེ་ཅིག་སྤྲད་ཡོད་རེད་བ། ཁོང་ཁྲོ་ཟེར་བ་དེ་ལངས་འོང་དུས་ཨ་ནི་སོ་སོ་མ་སྐྱིད་པ་དང་མང་པོ་ཞེ་ཅིག་ཡོང་བསྡད་འདུག་ཁོང་ཁྲོ་གིས། ཨ་ནི་ད་ཀྱི་མ་སྐྱིད་པ་དེ་མ་ཡོང་བ་ལ་དང་པོ་ཁོང་ཁྲོ་མ་ལངས་པའི་གི་ཐབས་ཤེས་བྱེད་དགོས་འདུག་དང་པོ་ནས་ཐབས་ལམ་འདྲ་བོ་ཅིག་ཁོང་ཁྲོ་ལངས་ཡོང་གྲབས་བྱེད་འདུག་ན་ཁོང་ཁྲོ་མ་ལངས་པའི་གི་ཐབས་ཤེས་བྱེད་པ་ཡིན་ན་བཀག་ཡག་ཅིག་འདུག་དེ་བཀག་སོང་བ་ཡིན་ན་དེའི་འོག་ལ་སྡུག་བསྔལ་དེ་ཡོང་གི་མི་འདུག་འོ་འདིའི་སྐད་ཆ་དེ་བཤད་བསྡད་ཡོད་རེད་རོ། ཞེས་པ་རང་གི་ལས་ཀྱིས་གཞན་སྡུག་བསྔལ་གྱི་རྒྱུ་ལ་སྦྱར་བ་ཡིན་པས་དེ་ལ་ཁྲོ་བ་མི་རིགས་པས། ད་དུང་དེའི་ཚད་ཀྱི་མ་རེད་ད་ཟེར་བ། སོ་སོ་གི་ལས་ཀྱིས་བསགས་བྱས། དེ་གི་གཞན་དག་གང་ག་སྡུག་བསྔལ་གྱི་རྒྱུ་ལ་སྦྱར་བཞག་ཡོད་རེད་ད། སྡུག་བསྔལ་གྱི་རྒྱུའི་ནང་ལ་ཕར་གཡུག་བཞག་ཡོད་རེད་ད། སོ་སོ་གི་ལས་བསགས། ད་ག་འདྲས་ཀྱི་ནི་བསགས་རེད་ཟེར་ན་དེ་ཏོག་ཙམ་རིག་པ་ཏོག་ཙམ་སྐྱ་ཟིན་པོ་འདྲ་བོ་ཅིག་བཤད་བསྡད་ཀྱི་རེད་རོ། ད་ལྟ་མི་གཅིག་གིས་སོ་སོ་ལ་སྡུག་པོ་ཅིག་སྤྲད་འདུག་པ་ཡིན་ན་ཕར་ཕྱོགས་མི་གཅིག་གིས་ཁོང་ཁྲོ་ཅིག་སློང་གི་འདུག་ན་ཟེར་ལབ་པ་རེད། ཁོང་ཁྲོ་ཅིག་སློང་གི་འདུག་ན་ད་ལྟ་ད་ཁྱོད་ཚོ་ལས་ཀ་འདྲ་བོ་ཅིག་འགྲོ་བསྡད་པའི་སྐབས་མཚམས་ལ་མི་གཅིག་གིས་འབྲེལ་བ་ཅིག་མེད་ཀྱང་སོ་སོ་ལ་ཁོང་ཁྲོ་ཅིག་སློང་སོང་བ་ཡིན་ན་ཟེར་མི་དེ་གིས་རེད་བ། ཁོང་ཁྲོ་ཅིག་སློང་སོང་བ་ཡིན་ན། ད་མི་དེ་དམྱལ་བ་འགྲོ་གི་རེད་ཟེར། ཁོ་མ་འོངས་པ་ལ་སྡུག་བསྔལ་མྱོང་གི་རེད། མྱོང་དགོས་འདུག་གོ་རོ། ཡ་ཁྱོད་རང་ལ་ག་གེ་གི་ཉེས་པ་ཅིག་མེད་པ། ཁོ་གིས་རྒྱབ་འདྲེ་རྐྱབ་རྙོག་དྲ་ཞིག་བྱས་ཡོད་རེད་རོ། མི་དེ་ཁོ་རང་ལས་མྱོང་དགོས་རེད་རོ། ཁོ་རང་ལས་མྱོང་དགོས་རེད། ད་དེ་ཁྱོད་རང་གི་ཉེས་པ་རེད། ཁྱོད་རང་གིས་ཁོ་དམྱལ་བ་ལ་གཡུགས་ཡོད་རེད་ཟེར་ན། ད་ག་འདྲ་བྱས་ནས་གཡུགས་རེད་ཟེར། ང་ཚོ་ཧང་སང་རོགས་རེད་མ་རེད་རོ་ཡ། ཁོ་གིས་ང་ལ་ཁོང་ཁྲོ་ཟ། ངས་ཁོ་དམྱལ་བ་ལ་སྐྱེལ་བཅུག་འདུག་ཟེར་ན་ད་ཆོ་ག་ཡོད་ར་དྲན་རོགས་རེད་མ་རེད་རོ་ཡ། ཁོ་གིས་ང་ལ་ཁོང་ཁྲོ་ཟ། ཨ་ནི་འབྲེལ་བ་ཅིག་མེད་ཀྱང་ཁོང་ཁྲོ་ཟ། རྒྱབ་འདྲེ་རྐྱབ། ཁ་ཚུགས་རྒྱབ་ཀྱིས། ཁོ་རང་ཕར་ཕྱོགས་ཁ་ཚུགས་རྒྱག་མཁན་མི་དེ་དམྱལ་བ་ལ་འགྲོ་གི་རེད་ད། དམྱལ་བ་འགྲོ་དགོས་པའི་གི་འཇུག་རྩ་གཙོ་བོ་དེ་ཁྱོད་རང་ལ་ཐུག་བསྡད་ཡོད་རེད་ད། ཁྱོད་རང་ལ་ཐུག་བསྡད་ཡོད་རེད་ད། ད་དེ་ག་འདྲ་ཡིན་ན་གཟབ་གཟབ་ཀྱི་མི་འདུག་ཁོ་གིས་ང་ལ་རྒྱབ་འདྲ་རྒྱབ། ཨ་ནི་ངས་ཁོ་དམྱལ་བ་གཡུགས་རེད་ཟེར་ན། ད་ཆོ་ག་འདུག་གཟབ་གཟབ་ཀྱི་མི་འདུག་དེ་འབྲེལ་བ་ཅིག་མི་འདུག་གཟབ་གཟབ་འདུག་འོ་དེའི་རིགས་པ་དེ་གཏོང་འདུག་ད་རིགས་པ་དེ་ག་འདྲ་རེད་འདུག་ཟེར་བ་ཡིན་ན་དེ་རེད། བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་རྣམས་འབྱུང་སྟེ། རེད་བ། སོ་སོ་གི་ལས་ཀྱིས་བསགས་ཚར་ཡོད་རེད། ཕར་ཕྱོགས་མི་དེ་གིས་སོ་སོ་ལ་རྒྱབ་འདྲེ་རྒྱག་ཡ་ལས་དེ་སྔོན་མ་ནས་བསགས་ཚར་ཡོད་རེད། སོ་སོ་གི་སྐྱེ་བ་སྔོན་མ་སོ་སོ་མི་གཞན་དག་དེ་ལ་རྒྱབ་འདྲེ་བརྒྱབ་ཡོད་རེད། ཉེས་པ་གཅིག་མེད་པ་ལ་རྒྱབ་འདྲེ་རྒྱབ། ཁ་འཁྲུག་རྒྱབ། ཁོང་ཁྲོ་སློང་བྱས་ཚར་ཡོད་རེད་སོ་སོ་ཕར། དེའི་གི་ལས་ཀྱི་འབྲས་བུ་དེ་ད་ལྟ་སྨིན་ཡོད་རེད། ཚུར་ཁྱོད་རང་ལ་ཚུར་སྨིན་ཡོད་རེད། ཕར་ཕྱོགས་མི་དེ་གིས་ཚུར་ཡང་རྒྱབ་འདྲེ་རྒྱབ། ཡང་སྡུག་པོ་སྤྲད་བྱེད་ཀྱི་ཡོད་རེད། ཡང་ཁོ་མར་དམྱལ་བ་ལ་འགྲོ་གི་རེད། ཡང་ཐུག་ས་དེ་ཁྱོད་རང་ལ་ཐུག་འདུག་སྐྱེ་བ་སྔོན་མ་ཁྱོད་རང་གིས་ཕར་མི་དེ་ལ་རྒྱབ་འདྲེ་བརྒྱབ་ཡོད་རེད། དེའི་ལས་དེ་ལས་འབྲས་དེ་འཁོར་གྱི་མི་དེ་གིས་ཁྱོད་རང་ལ་ད་ལྟ་རྒྱབ་འདྲེ་བརྒྱབ་ཡོད་རེད། མི་དེ་གིས་ད་ལྟ་རྒྱབ་འདྲེ་བརྒྱབ་འོང་དུས་ལས་ཀྱིས་བསགས་ནས་མ་འོངས་པ་ལ་དམྱལ་བ་སྐྱེ་གི་རེད། སྡུག་བསྔལ་མྱོང་གི་རེད། ད་ཐུག་ས་དེ་ཁྱོད་རང་ལ་ཐུག་བསྡད་ཡོད་རེད། འདྲ་བ་རིགས་པ་འདྲ་བོ་འདྲ་བོ་འདུག་བ། འདུག་འདུག་མི་འདུག་རེད་བ། དཔེར་ན་ཡང་དེ་འདྲ་བོ་རིགས་པ་འདྲ་བོ་ཅིག་མི་འདུག་དཔེར་ན། ང་ཚོ་འདི་འདྲ་ཅིག་མ་རེད། ང་ཚོ་གི་དཔེར་ན་མི་གཅིག་ལ། དེ་རིང་འདྲ་བོ་མི་གཅིག་གིས། ད་མིན་དཔེར་ན་འདི་འདྲ་བོ་ཅིག་བྱས་རེད་བ། བཀྲ་ཤིས་ཟེར་བ་ཅིག་དང་དོན་གྲུབ་ཟེར་བ་ཅིག་ཡོད་པ་ཅིག་རེད་བ། བཀྲ་ཤིས་དང་དོན་གྲུབ་གཉིས་རྒྱབ་འདྲེ་རྒྱབ་ཅིག་ད་སྔོན་མ་དེ་བ་ལ་བཀྲ་ཤིས་ཀྱིས་དོན་གྲུབ་ལ་རྙོག་དྲ་མང་པོ་བཤད་ཅིག་དོན་གྲུབ་དེ། ད་བཀྲ་ཤིས་ལ་ཁོང་ཁྲོ་ལངས་ཏེ་ཡོད་རེད་ཁོ། དོན་གྲུབ་ཀྱིས་མང་པོ་ཅིག་བྱས་ལ། ད་ཅིག་རྙོག་དྲ་བཤད་ཅིག་ཉི་མ་གཅིག་ལ་དོན་གྲུབ་ཀྱིས་བཀྲ་ཤིས་བསད་བཞག་པ་རེད་རོ། དོན་གྲུབ་ཀྱིས་བཀྲ་ཤིས་བསད་རེད་རོ། དོན་གྲུབ་ཀྱིས་བཀྲ་ཤིས་བསད་དུས་དོན་གྲུབ་དེ་བཙོན་ཁང་ནང་ལ་བཅུག་རོ། ཁོ་ག་རེ་ཟེར་ན་བཀྲ་ཤིས་བསད་ཚར་རོ་ཁོ། བཙོན་ཁང་ནང་བཅུག་པ་ཡིན་ཙང་བཙོན་ཁང་ནང་འཛུལ་དགོས་པའི་གི་རྒྱུ་མཚན་གཙོ་བོ་དེ་སུ་ལ་ཐུག་ཏུ་ཡོད་རེད་ཟེར་བ་ཡིན་ན། དོན་གྲུབ་ལ་ཐུག་ཏུ་ཡོད་རོ། དོན་གྲུབ་ལ་འབྲེལ་བ་ཡོད་རོ། དོན་གྲུབ་ཀྱིས་ག་དུས་ཡིན་ན་རྙོག་དྲ་བཤད་བསྡད་འདུག་ག་དུས་ཡིན་ན་རྙོག་དྲ་བཤད་བསྡད་པ་ཡིན་ཙང་ཕ་ཡུལ་ལ་ཨེ་འདྲ་མང་པོ་རེད་ད། ད་བསད་བཞག་ན་མ་གཏོགས་ཡོང་ས་མ་རེད། ག་རེ་ཡིན་ན་ག་དུས་ཡིན་ན་ད་ང་ཁོ་བསྡད་རྒྱུ་མ་སོང་། ད་བསད་བཞག་ཡིན་ཟེར་ཨེ་འདྲ་ཟེར་མཁན་ཡོད་རེད། ད་ཕ་ཡུལ་ལ་མི་དེ་ཚོ་མི་གླེན་པ་རོ། ཁོ་ག་རེ་ཟེར་ན་ཁྲིམས་ཞེ་དྲག་ཡོད་མ་རེད། ད་ཁྲིམས་བཏང་མཁན་ཞེ་དྲག་ཡོད་མ་རེད། སོ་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 ཟེར་རེས་བྱེད་ཡ་རེད་མ་གཏོགས་པ་ལ་ཞེ་པོ་ཞེ་པོ་ཁྲིམས་དེ་གཏུག་ས་ཡོད་མ། ལུང་པ་དེ་ལ་ཡིན་ན་ཁྲིམས་གཏུག་ས་སྤུས་དག་འདུག་ཁོ་པ་ལབ་ཙམ་བྱས་པ་ཡིན་ན་ཐག་གཅོད་འགྲོ་གི་འདུག་ཕ་ཡུལ་ལ་ཞེ་པོ་ཞེ་པོ་ལྟ་མཁན་ཡོད་མ་རེད། དེ་ནས་མི་དེ་ཚོ་མང་ཆེ་ཤོས་དེ་ལ་ལུང་ཁུངས་མི་འདྲ་བོ་རེད། ཁྲིམས་ལ་ཡིད་ཆེས་ཞེ་དྲག་ཡོད་མ་རེད། ཁྲིམས་ཟེར་བ་དེ་ཞེ་དྲག་མགོ་ཚོས་མ་རེད། ཨ་ནི་དེ་བྱེད་དུས། ད་དོན་གྲུབ་ཀྱིས་བཀྲ་ཤིས་བསད་བཞག་ཡིན་ལབ། ག་རེ་བྱས་ན་ག་དུས་ཡིན་ན་ཁོ་ང་བསྡད་བཅུག་མི་འདུག་ཟེར་ལབ། བསད་ཚར་ན་ཁོ་རང་བཙོན་ཁང་ནང་འགྲོ་ཡ་རེད་ད། འོ་འདི་འདྲའི་བཟོ་འདྲ་ལབ་ཡོད་ད། འོ་འདི། བདག་གི་ལས་ཀྱིས་བསྐུལ་བྱས་ནས། སོ་སོ་གི་ལས་ཀྱི་སྔོན་མ་ལས་ཀྱི་བསགས་ཡོད། བསྐུལ་ཟེར་བ་དེ་དེ་གི་འབུད་རྒྱག་བརྒྱབ་པའི་བཟོ་འདྲ། ཨིན་ཁ་རེཇ་ཟེར་བའི་བཟོ་འདྲ། ཕར་འབུད་རྒྱག་བརྒྱབ་པའི་བཟོ་འདྲ། བསྐུལ་བྱས་ནས། བདག་ལ་གནོད་བྱེད་རྣམས་འགྱུར་ཏེ། སོ་སོ་ལ་གནོད་པ་བྱེད་མཁན་དེ་བྱུང་བ་རེད་ཟེར། སོ་སོའི་ལས་དེ་གི་ཕ་ཇོ་དོན་གྲུབ་ཟེར་བ་དེ་བྱུང་བསྡད་པ་རེད་ཟེར། དེ་ནི་སེམས་ཅན་དམྱལ་དོང་ན་ཟེར། ད་དེ་འདྲའི་གི་ཕ་ཇོ་གིས་དེ་སོ་སོ་ལ་གནོད་པ་བྱས་པ་ལ་བརྟེན་ནས་ཕ་ཇོ་དེ་དམྱལ་བའི་གི་ནང་ལ་འགྲོ་གི་རེད། དམྱལ་དོང་ན་ཟེར་ལབ་འོང་། དེ་ནས་ཟེར་བ་ད་ཕ་ཇོ་མི་དེ་གིས་སོ་སོ་ལ་ཚུར་གནོད་པ་བྱས་པ་ལ་བརྟེན་ནས་ཕ་ཇོ་མི་དེ་སེམས་ཅན་ན་དམྱལ་བའི་གི་དོང་ལ་འགྲོ་གི་རེད། དམྱལ་དོང་ན་ཟེར། དོང་ཟེར་བ་དེ་འགྲོ་བའི་གི་དེའི་ནང་ལ་འགྲོ་བའི་གི་དོན་དག་ཡིན་ས་རེད་རོ། ས་འགྲོ་གི་རེད་ཟེར། ཨང་ཀ་རི་དང་འདྲ་ན་རོ་འགྲོ་ཟེར་བ་དེ་ཡིན་ས་རེད། དམྱལ་དོང་ན། བདག་གིས་དེ་དག་མ་བརླག་གམ། བདག་གིས་ཟེར་དུས་སོ་སོ་གིས། དེ་དག་ཕ་ཇོ་མི་དེ་ཚོ་དམྱལ་བར་འགྲོ་དགོས་པ་དེ། དེ་དག་ཟེར་དུས་ཕ་ཇོ་དམྱལ་བར་འགྲོ་མཁན་དེ་ཚོ། མ་བརླག་གམ། བརླག་སོང་ལབ་དུས་ང་ཚོ་གི་རོ་ཡ། ད་གང་ཡོད་པ་དེ་ཆ་ཚང་བརླག་སོང་། ཅི་མེད་པ་ཆགས་སོང་ལབ་མི་འདི། བརླག་ཟེར་བ་དེ་ང་ཚོ་འཕྲོ་བརླག་འགྲོ་སོང་ལབ་མི་འདི་ཡི་གེ་དག་རོ་རེད་རོ། ད་མི་ཚེ་འཕྲོ་བརླག་འགྲོ་སོང་ལབ་མི་འདི། མི་དེ་འཕྲོ་བརླག་འགྲོ་སོང་ཟེར་དུས་དམྱལ་བ་ལ་འགྲོ་འགྲོ་དུས་བརླག་པ་རོ། ད་འཕྲོ་བརླག་སོང་བ་རོ། ཁོ་འཕྲོ་དམྱལ་བར་འགྲོ་དགོས་པ་དེ་སོ་སོ་བཟོ་ཆོག་མ་རེད་པས། གམ་ཟེར་དུས་ཨ་ནི་དྲི་བ་དེ་གཏོང་བ་རེད། ཨ་ནེ་ལགས་ཅིག་ཀློག་རོགས་གྱིས། ལགས་སོ། གཞན་ཡང་བདག་གི་སྔོན་གྱི་མི་དགེ་བའི་ལས་ཀྱིས་བསྐུལ་བས་བྱས་ནས། ཚེ་འདིར་བདག་ལ་གནོད་བྱེད་གང་ཟག་ཕ་རོལ་པོ་རྣམས་བྱུང་སྟེ། བདག་ལ་གནོད་པ་བྱས་པ་དེ་ཡི་གང་ཟག་དེ་དག་སེམས་ཅན་དམྱལ་བར་འདོད་པར་གྱུར་ན། བདག་གིས་གང་ཟག་དེ་དག་མ་བརླག་གམ་ཞེས་རང་གི་སེམས་ལ་འདོད་པ་བྱེད་པར་ཡིན་ཏེ། རགས་པར་བྱས། རགས་པར་བྱས་ཞེས་བྱའོ། དེ་བུ་དོ་རེད་པས། འགྲིག་སོང་། ད་དེ་ག་རེད་རེད་བ། གཞན་ཡང་དེའི་ཚིག་མ་ལྟ། བདག་གི་སྔོན་གྱི་མི་དགེ་བའི་ལས་ཀྱིས། སོ་སོ་གི་མི་དགེ་བའི་ལས་ཟེར་བ་དེ་སྲོག་གཅོད་པ་དང་། ད་ང་ཚོ་མི་དགེ་10་ཟེར་ཡ་ཅོ་བ་དེ་ལབ་ན་འགྲིག་གི་རེད་རོ། མི་དགེ་ལས་ཀྱིས་བསྐུལ་བ་བྱས་ཏེ། བསྐུལ་ཟེར་དུས་འབུད་རྒྱག་བརྒྱབ་པའི་བཟོ་འདྲ། ཨིན་ཁ་རེཇ་ཟེར། ཚེ་འདི་བདག་ལ་གནོད་བྱེད། སོ་སོ་གི་ཚེ་འདི་ལ་སོ་སོ་ལ་གནོད་པ་བྱེད་མཁན་ཆགས་ཡོད་རེད། གང་ཟག་ཕ་རོལ་པོ་གནོད་པ་བྱེད་མཁན་དེ་རྣམས་འབྱུང་སྟེ། ད་ཡོང་ཡོད་རེད་ཟེར་བ། བདག་ལ་གནོད་པ་བྱས་པ་དེ་ཡིས། ཕ་ཇོ་མི་དེས་སོ་སོ་ལ་གནོད་པ་བྱས་པ་དེའི་ལས་དེ་ཡིས། གང་ཟག་དེ་དག་ད་གནོད་པ་བྱེད་མཁན་དེ་ཚོ་སེམས་ཅན་དམྱལ་བར་འདོན་པར། ད་ཁོ་ཚོ་དམྱལ་བ་ལ་འགྲོ་གི་ཡོད་རེད། འདོན་པར་འགྱུར་ན། དམྱལ་བ་ལ་འགྲོ་བར་འགྱུར་ན། ད་གལ་སྲིད་སོང་བ་ཡིན་ན། སོ་སོ་ལ་གནོད་པ་བྱེད་མཁན་དེ་ཚོ་གལ་སྲིད་དམྱལ་བ་ལ་སོང་བ་ཡིན་ན། བདག་གིས་གང་ཟག་དེ་དག་མ་བརླག་གམ་ཟེར། སོ་སོ་གིས་གང་ཟག་དེ་ཚོ་ཨ་ནི་དམྱལ་བ་ལ་འགྲོ་བཅུག་པ་བཟོ་གི་མ་རེད་པས་ཟེར། སོ་སོ་གིས་བྱེད་ཆོག་མ་རེད་པས་ཟེར། དེ་ཚོ་དམྱལ་བར་འགྲོ་དགོས་པ་དེ་སོ་སོ་ལ་ཐོག་ཏུ་མི་འདོད་གས་ཟེར། རེད་བ། ཞེས། དེ་འདྲའི་རང་གི་སེམས་ལ་འདོད་པར་བྱེད་པ་ཡིན་ཏེ། སོ་སོའི་སེམས་ལ་བསམ་བློ་གཏོང་གི་ལ་མེད་འགྲོ། འདོད་པར་བྱེད་པ་ཡིན་ཏེ་བརླག་པར་བྱེད་པའོ། ད་བརླག་པར་བྱེད་པ་དེ་ཁས་ལེན་དགོས་རེད་ཟེར་བ་ཅིག་རེད་བ། ད་ཁྲོ་བ་ཉིད་ཕྱིན་ཅི་ལོག་གི་མ་རིག་པ། ཁོང་ཁྲོ་ཟ་ཟེར་བ་དེ་ད། ཕ་ཇོ་མི་དེ་ལ་ཁོང་ཁྲོ་ཟ་ཟེར་བ་དེ། དགྲ་རེད་བསམ་ནས་ཁོང་ཁྲོ་ཟ་བ་ཡིན་ན། ཕྱིན་ཅི་ལོག་ཟེར་བ་དེ། རྦད་དེ་མ་འགྲིག་པ་ཆགས་བསྡད་ཡོད་རེད་ཟེར་བ། ཕྱིན་ཅི་ལོག་ཟེར་བ་དེ་ཡིན་པ་ལ་མ་ཡིན་པ་མ་ཡིན་པ་ལ་ཡིན་པ་ལྟ་བསྡད་པ་དེ་ལ་ཕྱིན་ཅི་ལོག་ཟེར་ལབ་རོགས། ངེད་ཚོ་མི་ཕྱིན་ཅི་ལོག་ཀྱོག་ཞེ་པོ་ཅིག་ཡོད་རེད་ལབ་མ་རེད། ཁ་ཤས་ཡར་འགྲོ་ཟེར་དུས་མར་འགྲོ་ཟེར། མར་འགྲོ་ཟེར་དུས་ཡར་འགྲོ་ཟེར། རེད་ལབ་ན་མ་རེད་ལབ་བསྡད་མཁན་མི་དེ་ཚོ་ལ་ཕྱིན་ཅི་ལོག་ཀྱོག་ཞེ་པོ་ཅིག་ཡོད་རེད་ལབ་མ་རེད། མི་དེ་ཁ་ཕྱིན་ཅི་ལོག་ཀྱོག་ཞེ་པོ་ཅིག་རེད་ལབ་མ་རེད། ག་རེ་ཟེར་ན་ཕྱིན་ཅི་ལོག་ཟེར་དུས་ཡིན་པ་ལ་མ་ཡིན་པ་ལ་མ་ཡིན་པ་ལ་ཡིན་པ། འོ་དེ་ལ་ཕྱིན་ཅི་ལོག་ཟེར་ལབ་རོགས། འདི་དག་ལ་ནི་བརྟེན་བགྱིས་ནས་རོ། ད་ཕར་ཕྱོགས་ཀྱི་སེམས་ཅན་དེ་ཚོ། ཕར་ཕྱོགས་ཀྱི་ཁོང་ཁྲོ་སློང་མཁན་དེ་ཚོ། བརྟེན་ཟེར་དུས་བསམ་བློ་གཏོང་ས་ལབ་པ་རེད་རོ། ངེད་ཚོ་བརྟེན་ས། བརྟེན་བགྱིས་ནས་ཟེར་དུས་བཟོད་པ་སྒོམ་ས། བཟོད་པ་སྒོམ་ས་རེད་ཟེར་ལབ་པ་རེད། ཕར་ཕྱོགས་དེའི་གང་ཟག་དེ་ཚོ་རོ། ད་ཕར་ཕྱོགས་ཀྱི་ཁོང་ཁྲོ་སློང་མཁན་མི་གཅིག་འདུག་ངེད་ཚོ་འདི་གི་མེད། ཁོང་ཁྲོ་སློང་མཁན་མེད་ན་བཟོད་པ་སུ་ལ་སྒོམ་ཟེར་བ་ཅིག་ཡོད་རེད་རོ། བཟོད་པའི་ཉམས་ལེན་བྱེད་དང་མ་བྱེད་ཟེར་བ་དེ། ཁོང་ཁྲོ་སློང་མཁན་ཅིག་བྱུང་ན་ཨ་ནི་སྒོམ་ཐུབ་འདུག་སྒོམ་ཐུབ་འདུག་མི་འདུག་ལྟ་ཡ་རེད། ཨ་ནི་ཕར་ཕྱོགས་མི་གཅིག་གིས་ཁོང་ཁྲོ་སློང་ཅིག་མ་འདྲ་བ་ཅིག་བྱས་ནས་ཨ་ནི་བཟོད་པ་ཅིག་སྒོམ་ཐུབ་འདུག་བ་ཡིན་ན། ཏོག་ཙམ་མི་དེ་ལྷུག་ལྷུག་བསྡད་ཐུབ་འདུག་ན་མི་དེ་བཟོད་པའི་ཉམས་ལེན་ཡོད་ཟེར་ཡ་རེད་རོ། ཨ་ནི་ཀྱི་ཁང་པའི་ནང་ལ་སྐྱིད་པོ་བྱས་ཏེ་ཁ་ལག་ཉག་པ་ཟ་ཇ་བྱས་ཏོ་སྐད་ཆ་བྱས། ཨ་ནི་ག་རེ་བྱས་ཁོང་ཁྲོ་ཟ། ཁོང་ཁྲོ་ཟ་དགོས་རྒྱུ་མཚན་ཁོ་རང་མེད་པ། ག་རེ་བྱས་ཁོང་ཁྲོ་ཟ་རྒྱུ་མཚན་ཁོ་རང་ཡོད་པ། དེ་ལ་བཟོད་པའི་ཉམས་ལེན་འབྲེལ་བ་ཁོ་རང་ཡོད་པ་རེད། འདི་མི་དེ་ལ་འབྲེལ་བ་ཁོ་རང་ཡོད་པ་རེད། བཟོད་པའི་ཉམས་ལེན་ཟེར་བ་དང་འབྲེལ་བ་ཁོ་རང་ཡོད་པ་རེད། རེད་བ། མི་གཅིག་ཕར་ཕྱོགས་མི་དང་མཉམ་དུ་འགྲོ་ཅིག་མི་རྙོག་དྲ་ཚ་བོ་དང་བུ་སུ་དོག་པོ་དང་དེ་འདྲའི་ཐོག་ཡོང་བའི་སྐབས་མཚམས་དེ་བ་ལ་མི་དེ་ལྷོད་ལྷོད་འདྲ་བོ་ཅིག་ཕར་རྩིས་རྒྱབ་ས་ཡོད་ཀྱོག་ཨ་ནི་ཀྱི་སྐད་ཆ་ཏོག་ཙམ་བུ་སུ་དོག་པོ་བཤད་ས་ཡོད་ཀྱོག་མི་ཅིག་རེད་འདུག་ན། ཨ་ནི་མི་དེ་ལ་བཟོད་སྒོམ་འདུག་ཟེར་བའི་ཐ་སྙད་དེ་རྒྱག་ས་ཡོད་རེད། མི་དེ་ཁོག་པ་ཆེན་པོ་རེད་ཟེར་བའི་གི་ཐ་སྙད་དེ་རྒྱག་ས་ཡོད་རེད། སྐད་ཆ་བཤད་ས་ཅིག་ཡོད་རེད། རེད་བ། དཀའ་ངལ་ཅིག་མེད། ཨ་ནི་ལྷོད་ལྷོད་བྱས་ཏེ། ཨ་ནི་པར་ཊི་གཏོང་ཁ་ལག་ཟ་ཟ་ཁང་དེ་ཁོག་པ་ཆེ་མ་ཆེ་སྐད་ཆ་ཅིག་ཡོད་མ་རེད། ག་རེ་བྱས་ནས་ཁོག་པ་ཆེ་ཁོག་པ་ཆེ་མ་ཆེ་ལབ་ས་ཁོ་རང་ཡོད་མ་རེད། མི་གང་ག་ཁོག་པ་ཆེན་པོ་རེད། མི་གང་ག་བཟོད་པའི་ཉམས་ལེན་བྱེད་ཐུབ་རེད། ག་རེ་བྱས་ནས་ཁོང་ཁྲོ་ལངས་དགོས་རེད། དེ་རེད་དགེ་བཤེས་ལགས། རང་བཞིན་ད་ལྟ་རང་བཞིན་ངན་པ་སེམས་ཅན་དེ། བདེ་སྡུག་དྲག་པོ་གནས་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་ཡིན། རྙེད་པར་དཀའ་བའི་གཅེས་འཛིན་ཤོག་ཟེར་ཏེ། འོ་དེ་རེད་དེ་རེད་དེ་རེད། རོགས་པོ་ཅིག་རང་ལ་རང་ན་ད་དེ་དཔེ་སྡུག་ཅག་དང་གཅིག་དེ་རེད་དེ། རང་བཞིན་ངན་པའི་སེམས་ཅན་རྣམས། སྡིག་ལྟུང་དྲག་པོའི་སྣོད་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བའི་གཅེས་འཛིན་ཤོག་ཟེར་ཡག་གི་འདུག་འོ་འདི་འདི། འོ་འདི་སྒོམ་དགོས་རེད་ལབ་པ་རེད་ད། དེ་རེད་ད། མི་ཡག་དང་མ་ཡག་ཟེར་བ་དེ། དཀའ་ངལ་ཅིག་དང་གནད་འགག་སྐབས་མཚམས་ཀྱི་ཐོག་ཡོང་དུས། མི་དེ་སྔོན་མ་ནང་བཞིན་ད་ག་ཅིག་བསྡད་འདུག་ན་མི་ཡག་པོ་ཟེར་བ་ལབ་ས་ཅིག་ཡོད་རེད། རེད་བ། མི་ཡག་པོ་རེད་ཟེར་ལབ་ས་ཅིག་ཡོད་རེད། སོ་སོ་ལ་དཔལ་འབྱོར་སྟེང་ནས་ཡག་པོ་ཡོད། ཆ་རྐྱེན་སྟེང་ནས་ཡག་པོ་ཡོད་ན་མི་གང་ག་ཡག་པོ་ཡོད་རེད། ཁྱོད་རང་ལ་མ་ཡག་པ་ཅིག་ཡོད་མ་རེད། ག་རེ་ཟེར་ན་གང་གས་ཁྱོད་རང་ལ་རེ་བ་ཅིག་རྒྱབ་བསྡད་ཡོད་རེད་དེ། གྱོང་མི་འདུག་དྲན་བསྡད་ཡོད་རེད། ཁྱོད་རང་ལ་ཉེ་བོ་བྱས་ན། ད་ཁྱོད་རང་ག་གེ་མེད་པའི་ཁྱབ་པའི་སྐབས་མཚམས་ཅིག་ལ་ཨ་ནི་ཁྱོད་རང་འཁྲིས་ལ་འཁོར་འདུག་པ་ཡིན་ན་མི་དེ་མི་ཡག་པོ་ཟེར་བའི་ཐ་སྙད་དེ་རྒྱག་ས་ཡོད་རེད། རེད་བ། ཨ་ནི་ལོ་མང་པོ་ཅིག་འགྲོ་ཚར་བའི་གཞུག་ལ་ཐུག་ཡོང་དུས་མི་དེ་གིས་སྔོན་མ་ནང་བཞིན་སྐད་ཆ་བཤད་ཡག་ཅིག་དང་སྔོན་མ་ནང་བཞིན་ངོ་ཅིག་བྱེད་འདུག་ན་མི་ཡག་པོ་ཟེར་བའི་ཐ་སྙད་ཅིག་རྒྱག་ས་ཡོད་རེད། ད་ལྟ་མཉམ་དུ་འགྲོ་བསྡད་པའི་སྐབས་ལ་མི་གང་ག་ལ་མ་ཡག་ཟེར་གྱི་ཡོད་མ་རེད། རྒྱ་འདྲེ་ཐུག་མ་སོང་ན་ཟ་རེས་འཐུང་རེས་འདྲ་བོ་བྱེད་ཞུ་ཞུ་གནད་འགག་ཡོད་མ་རེད། ལྷུག་ལྷུག་དང་སྐྱིད་པོ་དང་འཆམ་འཆམ་འགྲོ་བསྡད་པའི་སྐབས་མཚམས་མ་ཤི་མི་ཤེས་ད། དགོན་པ་དེ་བ་དེ་འདྲས་ཀྱི་ལབ་སོང་ག་རྡ་རམ་ས་ལ། ཁོང་ཚོ་རྡ་རམ་ས་ལ་ང་ངོ་ཤེས་པ་དེ་ཅིག་ཡོད། ཕ་ཡུལ་གཅིག་པ་ཟེར་གི་མ་རེད་ཀྱི། ཁོ་ཚོ་ཁ་ཤས་ཀྱི་ཡིད་ལ་འཆམ་འཆམ་འགྲོ་འགྲོ་ཡིན་ཟེར། རྡ་རམ་ས་རིའི་གོང་ལ་ཡིད་ལ་འཆམ་འཆམ་འགྲོ་ས་ཅིག་ཡོད་རེད། ཨ་ནི་ཁོ་ཚོ་ཁ་ལག་ཁྱེར་བྱས་ནས་སྐྱེ་དམན་ལྔ་དྲུག་ཅིག་ཁོ་ཚོ་འཆམ་འཆམ་འགྲོ་འགྲོ་ཡིན་ཟེར། ཨ་ནི་དེ་རིང་འཆམ་འཆམ་འགྲོ་ཟེར། ད་ཁོ་ཚོ་ཁ་ཤས་ཀྱི་སྤོ་ལགས་སོགས་འདྲ་མིན་འགྲོ་ཁ་ལག་ཁྱེར་བྱས་ནས་ཡིན། ཡིད་སླེབས་དུས་ཁོ་ཚོ་ཆབ་སྲིད་སྐོར་འདྲ་བོ་ཅིག་སྐད་ཆ་བཤད་བྱས་ནས། བུ་ཞོག་གི་ཆབ་སྲིད་སྐོར་ལ་འགྲོ། རྒྱབ་འདྲེ་ཐུག་བྱས། མར་ལོག་དུས་ཁ་ཁ་ཁ་གཉིས་ས་གསུམ་ས་ལོག་ཡིན་ཟེར་ནས་དེ་དེ་རེད། ཡོང་མཚམས་མཚམས་ལ་ཆབ་ཆ་འགྲོ་དུས་དེ་རྒྱབ་འདྲེ་དེ་འདྲ་ཐུག་འགྲོ་འདུག་ད་ཡོང་། འོ་དེ་འདྲའི་འདྲ་བོ་རེད། ད་ག་ས་སྐྱིད་སྐྱིད་བྱས་ཏེ་འགྲོ་རེད། འགྲོ་དུས་རྒྱབ་འདྲེ་ཐུག་འགྲོ་མཁན་དེ་འདྲ་ཡོད་རེད། ད་དེའི་ལབ་པ་རེད་རོ། བཟོད་པ་སྒོམ་ཟེར་བ་དེ་ད་ཀྱི་དཀའ་ངལ་འཕྲད་ཡོང་བའི་སྐབས་མཚམས་དང་རྙོག་དྲ་ཡོང་མཁན་མི་གཅིག་གི་ཐུག་ཡོང་དུས་ཨ་ནི་བཟོད་པ་སྒོམ་ཐུབ་འདུག་ན་བཟོད་པ་སྒོམ་དང་མ་སྒོམ་མཁན་ཐ་སྙད་སྐད་ཆ་ཅིག་བཤད་ས་ཡོད་རེད། ཁོག་པ་ཆེ་དང་མ་ཆེ་བའི་སྐད་ཆ་ཅིག་བཤད་ས་ཡོད་རེད་རོ། ཨ་ནི་ད་ཀྱི་ དཀའ་ངལ་སྐྱེ་མེད་པའི་སྐད་ཙམ་ལ་མི་དེ་ཚོ་ཁོག་པ་ཆེ་དེ་ཆུང་ཟེར་ལབ་ས་སྐད་ཡོད་མ་རེད། བཟོད་པ་གོང་དུ་མི་བཀུར་སྐད་ཆ་སྐད་བཤད་ས་ཡོད་མ་རེད། གར་གྱིས་ནི་ཁོང་ཁྲོ་ལངས་འགྲོ་རོ། དེ་རེད། ད་དེ་ལ་འདི་དག་ལ་ནི་བརྟན་གྱིས་ཏེ། ཕ་ཇོ་མི་དེ་གི་ཁོང་ཁྲོ་ལངས་ཡོང་བའི་སྐད་ཙམ་དེ་བ་ལ་བརྟན་ཟེར་བ་དེ་བཟོད་པ་སྒོམ་སའི་གི་རྟེན། ཕི་ལ་ཡུལ་དེ་བརྟན་གྱིས་གནས་སུ་ཡུལ་བཞག་ནས་བཟོད་པའི་དག་སྡིག་མང་དུ་འབྱུང་ཟེར་བ། ད་བཟོད་པ་སྒོམ་རོ། བཟོད་པ་སྒོམ་ཡོང་དུས་སོ་སོ་གི་བཟོད་པ་ཕ་ཇོ་མི་དེ་ཁོང་ཁྲོ་ལངས་བྱས་ཨ་ནི་ཕར་ལ་ཨ་ནི་དེ་མི་དེ་གི་ཚུར་ཁོང་ཁྲོ་ལངས་ཡོང་དུས་ཕར་ལ་བཟོད་པ་སྒོམ་ཡོང་དུས་སྡིག་པ་མང་པོ་ཅིག་ཡོང་གི་ཡོད་རེད་ཟེར་བ། སྡིག་པ་མང་པོ་ཅིག་ཡོང་རོ་བ། རེད་མ་རེད། ཡོང་རོ་བ། ཁོ་ཕ་ཇོ་མི་དེ་གི་ཨ་ནི་སོ་སོ་བཟོད་པ་སྒོམ་དུས་ཕ་ཇོ་མི་དེ་ག་དུས་ཡིན་ན་ཚུར་ཅིག་བྱས་བསྡད་པ་ཡིན་ན། ཨ་ནི་དེ་ལ་སྡིག་པ་མང་པོ་ཅིག་ཡོད་ར། བདག་ལ་བརྟེན་ནས་དེ་དག་ནི། ཁོ་སྡིག་པ་མང་པོ་ཅིག་ཡོང་དགོས་པ་དེ་སོ་སོ་ལ་ཐུག་བསྡད་ཡོད་ར་ད་ཟེར། རེད་མ་རེད། རོ། ད་ཅིག་བསམ་བློ་ཅིག་གཏོང་ན་དེ་མ་རེད། ད་མི་ཁ་ཤས་ཀྱིས་སོ་སོ་གི་སོ་སོ་ལ་ཁོང་ཁྲོ་མང་པོ་ཅིག་ཟ་དེ་འདྲས་ཅིག་བྱས་པ་ཡིན་ན། དཔེར་ན་མི་གཅིག་གིས་ཁོང་ཁྲོ་ལངས་བྱས་ཨ་ནི་ང་འདྲ་བོ་ཅིག་ཟེར་བཞག་ན་ཁོ་རང་བཙོན་ཁང་ནང་འགྲོ་དགོས་པ་དེ་ང་ལ་ཐུག་བསྡད་ཡོད་རོ། རེད་མ་རེད། ངེད་ཀྱིས་དང་པོ་ཅིག་སྐད་ཆ་གང་བྱུང་མང་བྱུང་ལབ། རྩེད་མོ་སོགས་འདྲ་མ་ཡིན་པའི་སོགས་འདྲ་ཁོ་མི་དེ་ཕར་ཁོང་ཁྲོ་ལངས། ཁོང་ཁྲོ་ལངས་ནས་རྒྱབ་འདྲེ་རྒྱབ། ཁོ་བཙོན་ཁང་ནང་ལ་བཅུག་སོང་བ་ཡིན་ན་ང་ལ་ཐུག་བསྡད་ཡོད་རོ། ངེད་ཀྱིས་ཕར་རྒྱབ་འདྲེ་རྒྱབ་ཡོད་མ་རེད་དེ། ཡིན་ན་ཡང་ཁོ་བཙོན་ཁང་ནང་བཅུག་དགོས་ཡ་དེ་ང་ལ་ཐུག་བསྡད་ཡོད་རོ། འོ་དེ་རེད་རེད་ཟེར་རོ། ཨ་ནི་ཡུན་རིང་སྡུག་བསྔལ་མྱོང་བ་འདོར། ཕ་ཇོ་མི་དེ་ཡུན་རིང་པོ་ཅིག་ལ་སྡུག་བསྔལ་མྱོང་གི་རེད་ད། རེད་མ་རེད། འོ་དེ་འདྲའི་བསམ་བློ་ཅིག་གཏོང་བ་ཡིན་ན། བཟོད་པའི་གི་ཉམས་ལེན་བྱེད་སྟངས་ཅིག་ཡོད་རེད། བཟོད་པ་སྒོམ་སྟངས་ལ་བར་ད་ཁྱོད་ཚོ་རེད་བ། བཟོད་པ་སྒོམ་སྟངས་དེ་ག་འདྲས་ཅིག་སྒོམ་ཡོད་རེད། ཕ་ཇོ་མི་དེ་ཁོང་ཁྲོ་ལངས་འདུག་བ་ཡིན་ན། ཡ་ད་བཞག་བཞག་ད་ཁོ་ལ་ཕར་ཁོ་འདི་ཤ་ཚ་ད་ཁོ་རང་སྡིག་པ་མང་པོ་ཞེ་པོ་ཅིག་བསགས་འགྲོ་གི་ཡོད་རེད། ཁོ་རང་ང་ལ་ཁོང་ཁྲོ་ཞེ་པོ་ཅིག་བསགས་ཏེ་ཁོ་རང་ལས་ངན་པ་བསགས་ནས་དམྱལ་བ་མང་པོ་ཅིག་དུས་ཚོད་རིང་པོ་ཞེ་པོ་ཅིག་དམྱལ་བ་མྱོང་འགྲོ་གི་རེད་བསམ་ནས་བཟོད་པ་སྒོམ་དགོས་རེད། ཕ་ཇོ་མི་དེ་ལ་སྙིང་རྗེ་ལ་བརྟེན་ནས་ཕ་ཇོ་མི་དེ་གིས་ཁོང་ཁྲོ་འདྲ་བོ་ལངས་འོང་ན། ད་ལས་ངན་ད་ཁོ་རང་ང་ལ་མང་པོ་ཞེ་པོ་ཅིག་རྒྱབ་འདྲེ་རྒྱག་ད་ཁོ་རང་སྡུག་པོ་མྱོང་རེད། ད་ཁོ་རང་ཆོས་སུ་ཁེལ་ཡོད་མ་རེད། དེ་ངེད་ཚོ་མང་པོ་ཡོང་མི་འདུག་དེ་འདྲའི་འདྲ་བོ་ཡོང་ད། ད་ངེད་གཉིས་ཕ་ཇོ་མི་དེ་དངོས་གནས་བྱས་པ་ན་རྒྱབ་འདྲེ་རྒྱག་དགོས་ཡག་ཅིག་རེད་ཤག་ད་ང་ལ་ཞུ་ནས་རྩ་ད་ངས་བཟོད་པ་སྒོམ་དེ་ཡིས་ངེད་གཉིས་ཀ་ཞབས་འདྲེན་ཞུ་ས་རེད་དྲན་སོང་། ཁོ་རང་ཁོ་རང་ཞབས་འདྲེན་ཞུ། ང་ང་ཞབས་འདྲེན་ཞུ། ངེད་གཉིས་བོད་པ་གཅིག་པ་གཅིག་དེ་ལ་རྒྱབ་འདྲེ་རྒྱབ་དེ་ན་མིའི་མདུན་ལ་ངོ་ཚ་བོ་ཞུ་འདུག་ཟེར་ལབ་མི་འདུག་འོ་དེའི་བཟོད་པ་སྒོམ་སྟངས་དེ་སྒོམ་ཆོག་ལབ་པ་རེད་བ། བཟོད་པ་སྒོམ་སྟངས་དེ་དེ་འདྲས་ཀྱི་སྒོམ་ཆོག་ལབ་པ། ཤ་ཚ་སྙིང་རྗེ་སྐྱེས་བྱས་ནས་འོ་བཟོད་པ་དེ་སྒོམ་ཆོག་ང་ཚོ་མོ་སྒོམ་མཁན་མང་པོ་རེད་བ། ཕ་ཇོ་མི་དེ་ང་གནས་ཞེ་པོ་རྩ་ཡི་དེ་ང་དངོས་གནས་བྱས་ན་ནོར་འཁྲུལ་ཅིག་མེད་ད། ད་ཁོང་རང་བསམ་བློ་གཏོང་མ་ཤེས་པ་རེད། ཨ་ནི་ངེད་གཉིས་ལན་ཅིག་སློག་ན་སྡུག་རུ་སྡུག་རུ་འགྲོ་བྱས་ན་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་ས་རེད། དེ་ཡིན་པ་ལ་བརྟེན་ནས་ངེད་ཀྱི་ལན་ཅིག་སློག་མེད་དེ་ནི་ངེད་གཉིས་ཨོ་ཙོག་ཆགས་སོང་ཟེར་ཡག་ཅིག་མི་འདུག་འོ་དེ་འདྲའི་བཟོད་པ་སྒོམ་ཆོག་ལབ། བདག་གིས་དེ་ལ་གནོད་བྱེད་ལ་ཟེར་བ། ད་སོ་སོ་གི་ཕ་ཇོ་གནོད་པ་བྱེད་མཁན་དེ་ལ། དེ་དག་བདག་ལ་ཕན་འདོགས་ན། ཕྱིན་ཅི་ལོག་ཏུ་ཅི་ཡི་ཕྱིར། མི་རུང་སེམས་མཆོག་ཁྲོ་བར་བྱེད། རེད་བ། ད་མི་རུང་ཡིན་གྱི་རེད་ད་དེ། བདག་ནི་དེ་ལ་གནོད་བྱེད་ལ། ད་ཕ་ཇོ་མི་དེ་གིས་སོ་སོ་ལ། ཁོང་ཁྲོ་ལངས་ནས་རྩ་བྱེད་འོང་དུས་སོ་སོ་བཟོད་པ་སྒོམ་པ་ཡིན་ན། བཟོད་པ་སྒོམ་པ་ཡིན་ན་གནོད་བྱེད་དེ་ལ་རེད་བ། གནོད་པ་བྱེད་མཁན་དེ་ལ། དེ་དག་བདག་ལ་ཕན་འདོགས་ན། ཕན་ག་རེ་འདོགས་ཡོད་རེད། ད་ང་ཚོ་དེ་ཁ་ཐུག་བསམ་བློ་གཏོང་བ་ཡིན་ན་ཕ་ཇོ་མི་དེ་ང་ལ་གནས་རྩ་ཁོང་ཁྲོ་ལངས་དུས་ག་རེ་ཕན་ཐོགས་ཡ་ཡོད་རེད་བསམ་བསམ་གྱི་མི་འདུག་དངོས་གནས་བྱས་ན་ཁོ་ང་ལ་ག་རེ་ཕན་ཐོགས་ཡ་ཡོད་རེད། ཁོ་ང་ལ་གནས་རྩ་བཏང་འདུག་ཁོ་ང་ལ་ཁོང་ཁྲོ་ལངས་འདུག་ཁོ་ང་ལ་ཀྱག་ཀྱག་བྱེད་འདུག་དེ་མ་རེད་ད། བཟོད་པ་ད་ལྟ་ཁོང་ཁྲོ་ལངས་མཁན་མེད་ན་བཟོད་པ་སུ་ལ་སྒོམ་ཟེར་བ་དེ་རེད། ཁྱོད་རང་བཟོད་པ་སྒོམ་སའི་གི་ཡུལ་དེ་ཆགས་ཡོད་རེད། ཕ་ཇོ་མི་དེ་བཟོད་པ་སྒོམ་སའི་མི་གཅིག་སྔོན་མ་དེ་འདྲ་བྱས་འདུག་སྒོམ་རྒྱག་བསྡད་བསྡད་འདུག་ཨ་ནི་སྒོམ་རྒྱག་བསྡད་བསྡད་དུས་ག་རེ་བྱེད་བསྡད་ཡོད་ལབ་དང་། བཟོད་པ་སྒོམ་བསྡད་ཡོད་ཟེར་ལབ་དང་། ཁོ་བཟོད་པ་སྒོམ་བསྡད་ཡོད་ལབ། སྐྱག་པ་སོགས་ལབ་དང་། ཁྱོད་བཟོད་པ་སྒོམ་ཡ། ཁོ་རང་ཚོ་ལོག་ཡོང་དང་སྒོམ་རྒྱག་གི་ད་ཁ་ཁ་ལ་ཡི་སི་འོ་དེ་སོགས་ན། སྐྱག་པ་སོགས་ལབ་དང་ཁྱོད་བཟོད་པ་སྒོམ་ཡ། ང་ཚོ་དེ་འདྲ་ལབ་ཡ་མེད། ཁྱོད་ཁྱོད་ཡི་སྐྱག་པ་འདྲ་ཡིན་རོགས་ཟེར་ལབ་ཡ་ཅི་མེད། ང་ཚོ་འོ་དེ་འདྲ་ལབ་ཡིན་ས་རོ། འོ་དེ་ཅི། ཕན་འདོགས་ན། སོ་སོ་ལ་བཟོད་པ་སྒོམ་སའི་གི་ཡུལ་དེར་གོ་སྐབས་དེ་སྤྲད་ཡོད་རེད། བཟོད་པ་སྒོམ་སའི་གི་གོ་སྐབས་སྤྲད་སོང་བསམ་ནས་ཕ་ཇོ་མི་དེ་ཁོང་ཁྲོ་ལངས་འདུག་པ་ཡིན་ན་ད་བསམ་བློ་གཏོང་སྟངས་གཉིས་རེད། བཟོད་པ་སྒོམ་དུས་བསམ་བློ་གཏོང་སྟངས་གཉིས་རེད། ཕ་ཇོ་མི་དེ་ཤ་ཚ་ད་ཁོ་རང་གི་ང་ལ་ཁོང་ཁྲོ་ལངས་བསྡད་འདུག་ཁོ་རང་དམྱལ་བ་འགྲོ་གི་རེད། ད་ཤ་ཚ་ཁྱོད་ཁ་ཡུག་བསམ་བསམ་བསམ་བློ་གཅིག་གཏོང་ས་ཡོད་རེད། བསམ་བློ་གཅིག་གཏོང་ས་དེ། ཨོ་ད་ང་བཟོད་པ་སྒོམ་སའི་གི་གོ་སྐབས་དེ་སྤྲད་སོང་། ད་ཁོ་ཡག་པོ་རེད། ད་ངས་ད་ལྟ་ཕར་ལན་སློག་གི་མི་འདུག་བཟོད་པ་སྒོམ་སའི་གི་གོ་སྐབས་དེ་སྤྲད་སོང་། ང་ཆོས་བྱེད་སའི་གོ་སྐབས་དེ་སྤྲད་སོང་བསམ་ནས་བཟོད་པ་སྒོམ་དགོས་རེད་ཟེར་བ། འོ་དེ་འདྲ་ཅིག་རེད་རེད་བ། ཕྱིན་ཅི་ལོག་ཏུ་ཅི་ཡི་ཕྱིར། མི་རུང་སེམས་མཆོག་ཁྲོ་བར་བྱེད། ད་དེ་འདྲ་ཅིག་ཡིན་པ་ཡིན་ན་ཕྱིན་ཅི་ལོག་ཆགས་འགྲོ་རོ། ད་ ད་ཁོ་ག་རེ་ཟེར་ན། ཕྱིན་ཅི་ལོག་རེད་པའི་བཟོ་འདྲ་མི་དེ་ཕར་ཕྱོགས་མི་དེ་ཚུར་ཁོང་ཁྲོ་ལངས་འོང་དུས། གོ་སྐབས་སྤྲད་སོང་ཙང་བ་ཡིན་ན་ཕྱིན་ཅི་ལོག་དེ་ཅོག་འདྲ་བོ་ཅིག་མི་དེ་མི་དངོས་གནས་བྱས་པ་ཡིན་ན་ཕར་ཕྱོགས་མི་དེ་ཁོང་ཁྲོ་ལངས་ཡོད་རེད། གནས་བཙག་ཡོད་རེད། ད་ང་ཡག་པོ་རེད། བཟོད་པ་སྒོམ་སའི་གི་ཡུལ་གོ་སྐབས་སྤྲད་སོང་བསམ་པ་ཡིན་ན་ཕྱིན་ཅི་ལོག་དེ་བའི་གི་བཟོ་འདྲ་བོ་ཅིག་འདུག་ཅི་ཡི་ཕྱིར་མ་རུངས་སེམས་ཀྱིས་ཁྲོ་བར་བྱེད་ཟེར། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་། སེམས་ཤུགས་ག་རེ་བྱས་ན་ཁོང་ཁྲོ་ལངས་ཡོང་། ཁོང་ཁྲོ་ལངས་ཡ་ཁོ་རང་ཡོད་མ་རེད། ཕར་ཕྱོགས་མི་དེ་གིས་སོ་སོ་ལ་བཟོད་པ་སྒོམ་སའི་གི་གོ་སྐབས་དེ་སྤྲད་ཡོད་རེད་ཟེར་བའི་གི་བཟོ་འདྲ་བོ་ཅིག་རེད་འདུག་སྐད་སོགས་ཀྱི་ཀློག་ཤོག་གཞན་ཡང་གང་ཟག་འདི་དག་ལ་ནི་བཟོད་པའི་དམིགས་རྟེན་བཅས་ནས་བཟོད་པ་བསྒོམས་པས་བདག་གི་སྡིག་པ་མང་དུ་འབྱུང་ལ། བདག་ལ་བརྟེན་ནས་གང་ཟག་དེ་དག་ནི་ཡུན་རིང་པོར་སྡུག་བསྔལ་འབྱུང་བའི་དམྱལ་བར་དོང་བར་འགྱུར་བས། བདག་ནི་དགྲ་དེ་ལ་གནོད་བྱེད་ཡིན་ལ་དེ་དག་བདག་ལ་ཕན་འདོགས་བྱེད་ཡིན་ན། ཕན་འདོགས་བྱེད་ལ་ཁྲོ་བ་བསྒོམ་པ་ཕྱིན་ཅི་ལོག་ཏུ་ཅིའི་ཕྱིར་མ་རུངས་པའི་སེམས་ཁྱོད་ཁྲོ་བར་བྱེད། དགའ་བར་རིགས་སོ། ཨོ་ཟེར་བ་དཔེ་ལབ་དོ། དེ་རེད་རོ། གཞན་ཡང་གང་ཟག་དེ་དག་ལ་ནི་བཟོད་པའི་དམིགས་རྟེན་ཡིན། དམིགས་རྟེན་བཅས་ནས་ཟེར་བ་བཟོད་པ་སྒོམ་སའི་ཡུལ་རེད་ཟེར་གྱི་རོ། ཁོ་མེད་ན་བཟོད་པ་སྒོམ་ས་ཡོད་མ་རེད་ཟེར་བ། བཟོད་པ་སྒོམ་པའི་གི་བདག་གི་སྡིག་པ་མང་དུ་འབྱུང་ལ། ཕར་ཕྱོགས་མི་དེ་སྡིག་པ་མང་པོ་ཞིག་བསགས་འགྲོ་རེད་ཟེར་བ། ད་ཁོ་སྡིག་པ་བསགས་ཡོད་ཀྱི་ར། སོ་སོ་ལ་ཁོང་ཁྲོ་ལངས་བསྡད་ཡོད་ར། བདག་ལ་བརྟེན་ནས་གང་ཟག་དེ་དག་ནི་ཡུན་རིང་པོ་སྡུག་བསྔལ་འབྱུང་བས། ད་ང་ལ་བརྟེན་ནས་ཁོ་དམྱལ་བ་ལ་མང་པོ་སྐྱེ་གི་རེད་ཤ་ཚ་བསམ་ཡག་ཅིག་རོ། འོ་དེ་འདྲའི་དམྱལ་བར་འདོང་བར་འགྱུར་བས་ན། བདག་ནི་དགྲ་དེ་ལ་གནོད་བྱེད་ཡིན་ལ། ད་དགྲ་དེ་ལ་དངོས་གནས་ཀྱི་གནོད་པ། ཕར་ཕྱོགས་མི་དེ་གནས་བཙགས་དེ་ཡག་དེ་ཆུང་ཆུང་རེད། ཨ་ནི་ཁོ་གིས་ཁྱོད་རང་ལ་ཁོང་ཁྲོ་ལངས་ཡོད་པ་ཡིན་ཙང་ཁོ་རང་དམྱལ་བ་མང་པོ་ལ་སྐྱེ་གི་རེད། ད་སོ་སོ་གནོད་པ་བྱེད་མཁན་དེ་ཆགས་བསྡད་ཡོད་རེད། ཁོ་དམྱལ་བ་སྐྱེ་དགོས་པ་གི་རྒྱུ་མཚན་དེ་སོ་སོ་ལ་ཐུག་བསྡད་ཡོད་རེད། བསམ་བློ་དེ་འདྲ་ཅིག་གཏོང་ད་ཟེར་བ། བདག་ལ་ཕན་འདོགས་བྱེད་ཡིན་ཟེར་རོ། ཕར་ཕྱོགས་མི་དེ་ཕན་འདོགས་བྱེད་རེད། ག་རེ་ཟེར་ན་བཟོད་པ་སྒོམ་སའི་གོ་སྐབས་དེ་སྤྲད་འདུག་ཟེར་གྱི་རེད་བ། ད་ང་ཚོ་འདི་སྤྱི་ཚོགས་དང་འཚོ་བའི་གི་ཁྲོད་ལ་ད་དེ་ཏན་ཏན་ཡོང་གི་རེད། ད་ང་ཚོ་ག་བ་ཡིན་ན་ཁོང་ཁྲོ་སློང་མཁན་མང་པོ་ཡོང་གི་རེད་བ། ད་ཀྱི་ཁོང་ཁྲོ་སློང་མཁན་མང་པོ་ཞེ་པོ་ཡོང་གི་རེད། ལས་ཀ་ལས་ས་ཡིན་ན་འདྲ། ཨ་ནི་ཀྱི་ག་བ་ཡིན་པ་ཡིན་ན་ཁོང་ཁྲོ་སློང་མཁན་མང་པོ་ཅིག་ཡོང་གི་རེད། སོ་སོའི་ཉེ་འཁོར་ལ་འཁྲིས་ལ་དེ་འདྲའི་མང་པོ་ཅིག་ཡོང་གི་རེད། ད་འདི་དེ་འདྲའི་སླེབས་ཡོང་བའི་སྐབས་ཐོག་ལ་ད། ཐབས་ལམ་ཅིག་ག་རེ་འདུག་ཟེར་ན། ད་ང་བཟོད་པ་སྒོམ་སའི་གི་ཡུལ་ཡིན་བསམ་པའི་གི་བསམ་བློ་ཅིག་གཏོང་བཞག་པ་ཡིན་ན། ད་ང་དེ་སོ་སོ་གི་ལས་ཀྱི་ལས་བསགས་ཀྱོག་ཅིག་རེད་ཤག་སྔོན་མ་ངས་གི་ཁོ་ལ་འདི་འདྲས་ཅིག་བྱས་ན་ཁོང་ཁྲོ་མང་པོ་ཅིག་སློང་ཚར་ཡིན་ས་རེད། ད་ཚེ་འདི་ལ་ང་གི་བཟོད་པ་མ་སྒོམ་རང་སྒོམ་ཐབས་ལམ་ཟེར་གྱི་མི་འདུག་ད་བཟོད་པ་སྒོམ་སའི་ཡུལ་འདྲ་བོ་ཅིག་སོ་སོའི་ལས་ཀྱིས་སྤྲད་བཞག་ཀྱོག་སོ་སོའི་ལས་ལ་འགྱུར་བ་གཏོང་ཡ་མེད་ཀྱོག་དེ་འདྲ་ཅིག་ཡིན་ས་རེད་བསམ་ནས་བཟོད་པ་དེ་སྒོམ་བཞག་པ་ཡིན་ན། ཨ་ནི་ཁོང་ཁྲོ་མ་ལངས་པའི་གི་ཕན་ཐོགས་མང་པོ་ཡོང་ཡོད་ས་རེད། ང་ཚོ་མཚམས་རེ་ཁོང་ཁྲོ་བྱས་ན་ཕན་ཐོགས་ཀྱི་ཡོད་རེད། མཚམས་རེ་ཁོང་ཁྲོ་བྱས་ན་ཕན་ཐོགས་ཀྱི་མེད་ཀྱོག་དེ་འདྲ་ཡོད་རེད་རོ། དེ་ལས་ཁ་མ་གྲགས་དེ་བཞག་ན་ད་དེ་དྲག་ས་རེད་བསམ་སོང་། དཔེར་ན་ང་ཚོ་ནང་མི་འདྲ་བོ་འདྲ་ད་དེ་འདྲའི་གི་རེད་ཡིན་ན། ད་མི་ཚེ་ཁོ་རང་མཉམ་དུ་བསྡད་བསྡད་ཀྱོག་གི་དེ་འདྲའི་སྤུ་གུ་དང་ཕ་མ་དང་དེ་འདྲ་ཡིན་ན། ད་དེ་ཚོ་སྒོམ་བཞག་ཡ་རེད་མ་གཏོགས་པ་ལ་ཐག་ཆོད་འགྲོ་ཡ་ཟེར་གྱི་ཡོད་མ་རེད། ཕར་ཁོང་ཁྲོ་སྐྱེ་བྱས་ན་ཚུར་ཁོང་ཁྲོ་སྐྱེ་བྱེད་ཀྱི་རེད། ད་ཐག་ཆོད་འགྲོ་ཡ་ཟེར་གྱི་ཡོད་མ་རེད། ད་དེ་འདྲའི་སྐབས་སླེབས་སོང་བ་ཡིན་ན། ད་སོ་སོ་གི་ལས་ཀྱི་ཚེ་སྔོན་མའི་གི་ལས་ཡིན་ས་རེད་བསམ་པའི་གི་བསམ་བློ་སྐྱེ། སོ་སོ་སྔོན་མ་དེ་འདྲའི་ཅིག་བྱས་ཚར་ཡིན་ས་རེད། ད་ད་ལྟ་ང་རང་བཟོད་པའི་གི་ཉམས་ལེན་བྱེད་ས་འདྲ་བོ་ཅིག་ཡིན་བསམ་ནས་དམིགས་ཡུལ་འདྲ་བོ་ཅིག་བཞག་བསྡད་པ་ཡིན་ན། ཨ་ནི་སེམས་ལ་ཏན་ཏན་འགྱུར་བ་ཅིག་འགྲོ་ཡོད་ས་རེད། ག་རེ་ཟེར་ན། ནམ་རྒྱུན་དུ་མི་གཅིག་གིས་སོ་སོ་ལ་ཁོང་ཁྲོ་ཞེ་པོ་ཅིག་སློང་འདུག་ན། ཁོང་ཁྲོ་མང་པོ་ཅིག་ལངས་ཡོད་ན། ཉི་མ་གཅིག་ལ་ད་འདི་ང་ཁོང་བཟོད་པ་སྒོམ་སའི་གི་དམིགས་ཡུལ་དེ་ཡིན་བསམ་ནས་བཞག་བཞག་པ་ཡིན་ན། དམིགས་ཡུལ་འདྲ་བོ་ཅིག་བཞག་བཞག་པ་ཡིན་ན། ཉི་མ་དེ་ནས་ལ་བཟུང་སྟེ་དེ་གི་ཁོང་ཁྲོ་ལངས་ཡོང་བ་ཡིན་ན། ད་ཁོང་ཁྲོ་སློང་གི་རེད། ང་བཟོད་པ་སྒོམ་སའི་གི་དམིགས་ཡུལ་ཁོ་ཡིན་པ་བསམ་པའི་གི་བསམ་བློ་འདྲ་བོ་ཅིག་ལས་ཀ་ལས་རོགས་ཡིན་ན་རེད། མཉམ་དུ་འགྲོ་རོགས་ཡིན་ན་རེད། དེ་འདྲས་ཅིག་བྱུང་སོང་བ་ཡིན་ན། ད་ང་བཟོད་པ་སྒོམ་སའི་ཡུལ་ཡིན་པ་བསམ། དམིགས་བསལ་གྱི་ཡུལ་གྱི་བསམ་བློ་གཏོང་བསྡད་པ་ཡིན་ན། ཨ་ནི་ཁོ་གི་ཁོང་ཁྲོ་སློང་བ་ཡིན་ན། ཁོ་ལ་ཁོང་ཁྲོ་མ་སློང་བའི་ཁྱད་པར་ཏན་ཏན་འགྲོ་ཡོད་ས་རེད། ག་རེ་ཟེར་ན། ངའི་བཟོད་པ་སྒོམ་སའི་ཡུལ་ཁོ་ཡིན་པ། ད་ཁོ་ཁོང་ཁྲོ་སློང་དང་སློང་བསམ་བསམ་འདྲ་བོ་ཅིག་ཆགས་རོགས། ཁོང་ཁྲོ་སློང་ན་ཧང་ཞེ་དྲག་སོང་མ་རེད་བ། ད་བཟོད་པ་སྒོམ་སའི་གི་ཡུལ་ཡིན་པ་བསམ་བསྡད་པ་ཡིན་ན། འོ་དེ་ཁྱད་པར་ཅིག་ཏན་ཏན་འགྲོ་ཡོད་ས་རེད། ད་དེ་ འོ་འདི་འདྲས་ཀྱི་ད་ངེད་ཀྱི་ཕར་ཁོང་ཁྲོ་ལངས་བསྡད་པ་ཡིན་ན་ཨ་ནི་ཚུར་ཁོང་ཁྲོ་མང་སུ་ལངས། ཨ་ནི་གཉིས་ཀ་དམྱལ་བར་འགྲོ། ད་གཉིས་ཀ་ལ་བདེ་སྐྱིད་མེད་པ་བྱས། གཉིས་ཀ་ལ་སྐྱིད་པོ་མེད་པ་ཆགས། ད་དེ་ལས་བཟོད་པ་སྒོམ་བྱས་པ་ཡིན་ན་ད་ང་རང་ཆོས་རང་ཡིན། ད་ཚེ་སྔོན་མ་ང་རང་གི་འདི་འདྲས་ཀྱི་ལས་ཀྱི་བསགས་ཚར་ཡིན་ས་རེད། བཟོད་པ་སྒོམ་སའི་ཡུལ་རང་ཡིན་བསམ་ནས་བཞག་བཞག་པ་ཡིན་ན། འདི་གི་རྩིས་མེད་ཀྱི་གཏོང་ཡ་ཡོད་ངེད་ཚོ། དཔེར་ན་འདི་འདྲས་ཀྱི་མ་རེད། མི་རྒན་པ་ཅིག་ང་ཚོ་དང་གཅིག་པ་གཅིག་རྐྱང་རེད་དེ་ཅོ་ཅེ་གི། ཁྱོད་རང་སྐྱག་པ་ཟོ་ཟེར་ན་ཁོང་ཁྲོ་ཞེ་པོ་ལངས་རོ། ག་རེ་བྱས་ནས་སྐྱག་པ་ཟོ་ལབ་རོ། ཁོ་ག་རེ་ཡ་གང་མི་ཚེ་ཡིན་ཟེར་ན་ཁོང་ཁྲོ་ཞེ་པོ་ལངས། སྤུ་ཆུང་ཆུང་ཅིག་སྐྱག་པ་ཟོ་ཟེར་ན་རྒན་པོ་ཤོར་འགྲོ་རོ་ང་ཚོ། ཁོ་ག་རེ་ཟེར་ན་སྤུ་དེ་སྤུ་ཡིན་བསམ་པའི་གི་བསམ་བློ་ཅིག་ཡོད་རོ། ཁོ་རང་གི་སེམས་ནང་ལ་འདི་སྤུ་རེད་བསམ་པའི་གི་བསམ་བློ་ཅིག་ཡོད་རོ། ཕ་ཇོ་མོ་དེ་མི་ཚད་ལྡན་རེད། ང་ཁོ་ད་ག་ཟེ་མི་མ་རེད་ད། ཁོ་མི་ཡོན་ཏན་ཡོད་ཀྱོག་ཡིན་ལབ་རོ། ཁྱོད་ཡོད་ཀྱོག་ཡིན་ལབ་རོ། ཁོ་ང་དེ་ལབ་སོང་ན་ཟེར་ནས། ཡང་ལུང་ཁུག་དང་འགྲོ་སྟངས་ཞེ་དྲག་མེད་ཀྱོག་ཅིག་ལ་ནི་ད་ཁ་ཡང་མ་རེད། འགྲོ་སྟངས་ཡང་མ་རེད་ཟེར་བའི་སོགས་རེད། ཡང་ཁོང་ཁྲོ་མི་ལངས་པའི་ཁྱད་པར་ཟེར་དོ། འོ་འདི་ནང་བཞིན་ད་ནམ་རྒྱུན་དུ་སོ་སོ་ལས་ཀ་ལས་རོགས་ཡིན་ན་རེད། མཉམ་དུ་འགྲོ་རོགས་ཡིན་ན་རེད། གཡུལ་ས་ཁྱོན་ནས་མེད་ཀྱོག་མཉམ་དུ་འགྲོ་དུ་དགོས་ཡ་རེད་ཀྱི། ཁོང་ཁྲོ་སློང་དེ་ཡ་མུ་མཐུད་ནས་སློང་དེ་ཡ་རེད་ཀྱི་ཡོད་པ་ཡིན་ན། དེ་འདྲའི་བཟོད་པ་སྒོམ་སའི་གི་ཡུལ་གྱི་བཞག་བཞག་པ་ཡིན་ན་ཁྱད་པར་གྱི་ཏན་ཏན་གྱི་འགྲོ་ས་རེད་བསམ་ས་སོ། དེ་འདྲའི་གྱི་ཡོང་གྱི་ཉམས་ལེན་བྱས་ནས་ཀྱི་འགྲོ་བ་ཡིན་ན་བཟོད་པ་སྒོམ་པའི་སྐབས་ཐོག་ལ་ཨ་ནི་དམིགས་གཏད་བྱས་ནས་གོམས་པ་གྱི་བསྟེན་བྱས་ནས་ཨ་ནི་ཁོ་གི་ཁོང་ཁྲོ་འདྲ་བོ་ཀྱི་སློང་ཡོང་བ་ཡིན་ན། ཨ་ནི་གོམས་པ་གྱི་བསྟེན་ཚར་ཡོད་རོ། ཁོ་གྱི་དམིགས་བསལ་གྱི་བཞག་ཚར་ཡོད་རོ། ཁོ་བཟོད་པ་སྒོམ་སའི་གི་ཡུལ་དེ་བཞག་ཚར་ཡོད་རོ། དེ་གི་ཁོང་ཁྲོ་ལངས་ན་ཁོང་ཁྲོ་མི་ལངས་པའི་གི་ཁྱད་པར་ཏན་ཏན་ཡོང་ས་རེད། བདག་ནི་དགྲ་དེ་ལ་གནོད་བྱེད་ཡིན་ལ། ད་ཁོ་སོ་སོ་གནོད་བྱེད་རེད། བདག་ལ་ཕན་འདོགས་བྱེད་ཡིན་ཟེར་བ། ཕ་ཕྱོགས་དེ་སོ་སོ་ལ་ཕན་འདོགས་བྱེད་ཆགས་བསྡད་ཡོད་རེད། ག་རེ་ཟེར་ན་བཟོད་པ་སྒོམ་སའི་གི་ཡུལ། བཟོད་པ་སྒོམ་སའི་གི་གོ་སྐབས་དེ་སྤྲད་རོགས་ཟེར། ཕན་འདོགས་བྱེད་ལ་ཁྲོ་བ་སྒོམ་པའི། ད་ཕ་ཕྱོགས་དེ་ཕན་འདོགས་བྱེད་ཅིག་ལ་སོ་སོ་གི་ཕར་ཁོང་ཁྲོ་ཅིག་སློང་བ་ཡིན་ན་བློ་དེ་རྦད་དེ་ཕྱིན་ཅི་ལོག་རེད་བ་ཟེར། ད་དངོས་གནས་བྱས་ན་ཕ་ཕྱོགས་དེ་དཔེ་ཡག་པོ་རེད། ང་ལ་བཟོད་པ་སྒོམ་སའི་གི་གོ་སྐབས་སྤྲད་སོང་བསམ་ནས་དགའ་བ་སྒོམ་དགོས་ཡ་ཅིག་རེད། དེ་མ་སྒོམ་པ་བྱས་ན་ཁོང་ཁྲོ་ལངས་བསྡད་པ་ཡིན་ན་བློ་དེ་རྦད་དེ་ཕྱིན་ཅི་ལོག་བསྡད་ཆོག་ཅིག་རེད། མི་རུང་པའི་སེམས་མཆོག་ཁྲོ་བར་བྱེད། ཁྲོ་བར་བྱེད་དགའ་བར་རིགས་སོ་ཟེར་བ། སེམས་མཆོག་ཁྲོ་བར་བྱེད་དགའ་བར་རིགས་སོ་རེད། དེ་ག་རང་རེད། མི་རུང་པའི་སེམས་མཆོག་ཁྲོ་བར་བྱེད་དགའ་བར་རིགས་སོ། ད་རེ་ལྟོས་ཁྱོད་ཚོ་ནང་ལོགས་ལ། ཨ་ཡ་ད་ཁྱད་པར་གང་མི་འདུག་དེ་ཚིག་དེ་ཁྱེད་ཚོ་དེ་ཚིག་འགྲེལ་འགྲོ་དགོས་ཡོད་པ་ཡིན་ཙང་དེ་འདྲས་ཀྱི་བྲིས་བཞག་རྒྱུ་རེད་རོ། ད་གང་ལྟར་སེམས་མཆོག་ཨ་ནི་ཁོང་ཁྲོ་ཟ་ཡ་ཡོད་མ་རེད། མི་དེ་ལ་དགའ་བ་སྒོམ་དགོས་རེད་ཟེར་ཡ་ཅིག་རེད་རོ། ཕ་ཕྱོགས་ཁོང་ཁྲོ་སློང་མཁན་དེ་ལ་དགའ་བ་སྒོམ་དགོས་རེད་ཟེར་ཡ་ཅིག་ག་རེ་ཟེར་ན་དེ་ལ་ཁོང་ཁྲོ་ལངས་ན་སེམས་མཆོག་ཕྱིན་ཅི་ལོག་ཏུ་ཆགས་འགྲོ་གི་ཡོད་རེད་ཟེར་བ་ཅིག་དེ་ཅིག་དེའི་འོག་དེ་ནས་ལས། རྩོད་པ་སྤོང་བ་ཟེར། ད་རྩོད་པ་རྒྱག་རོགས་ཡ། ད་ཕ་ཕྱོགས་དེ་རྩོད་པ་ཅིག་བརྒྱབ་སོང་བ་ན་རྩོད་པ་རྒྱག་དང་རྒྱག་རོགས་ཡ། ཕ་ཕྱོགས་དེ་ཁོང་ཁྲོ་སློང་འོང་དུས་དེ་བཀའ་དྲིན་ཆེན་པོ་ཡིན་ཙང་གམ་སྒོམ་དགོས་རེད་ཟེར་བ་ན་རྩོད་པ་རྒྱག་རོགས་ཡ། ད་བཀའ་དྲིན་ག་རེ་བྱེད་ཡ་ཡོད་རེད་ཟེར། ད་དེ་དཔེ་མི་སྲིད་པའི་ང་སྡིག་པ་མང་བ་བསགས་བཅུག་ཡོད་རེད། ཁོ་ང་ཁོང་ཁྲོ་སློང་ཨ་ནི་ང་ཁོང་ཁྲོ་སློང་ནས་ངའི་གི་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་ཆ་ཚང་འཇོམས་འགྲོ་འདུག་ཁོ་ག་དུས་ཡིན་ན་ང་ལ་ཁོང་ཁྲོ་སློང་ང་ཁོང་ཁྲོ་སློང་ངའི་དགེ་རྩ་ཆ་ཚང་མེད་པ་ཆགས་འགྲོ་འདུག་དྲན་རོགས་ཡ། མི་དེ་ཚོ་གི་ཆོས་ཕྱོགས་སྐད་ཆ་བཤད་པ་ཡིན་ན་འཇིག་རྟེན་སྐད་ཆ་ཡིན་ན། ཁོ་གིས་ག་དུས་ཡིན་ན་ང་ལ་ཁོང་ཁྲོ་སློང་ངས་ག་རེ་བྱས་ན་ཁོ་བཀའ་དྲིན་ཆེན་པོ་ཡིན་བསམ་དགོས་རེད། ད་ཡོང་ཡ་ཁོ་རང་མི་འདུག་ལབ་རོགས་ཡ། ག་ཚོ་གི་འཇིག་རྟེན་སྐད་ཆ་བཤད་ན་ཡོང་ཡ་ཁོ་རང་མི་འདུག་ལབ་རེད། ཆོས་སྐད་ཆ་བཤད་པ་ཡིན་ན་ཁོ་ངའི་དགེ་རྩ་ཆ་ཚང་མེད་པ་བཟོ་བཞག་འདུག་ཟེར་ནས་སྐད་ཆ་བཤད་གི་རེད། རྩོད་པ་རྒྱབ་ཡོང་གི་ཡོད་རེད། ད་རྩོད་པ་རྒྱབ་སོང་བ་ཡིན་ན་ཞི་བ་ལྷས་ལན་འདི་འདྲ་ཞིག་རྒྱབ་དགོས་རེད་ཟེར། རྩོད་པ་སྤང་ཟེར་ལབ་འོང་དུས་རྩོད་པ་དེ་ལ་ལན་འདི་འདྲ་ཞིག་རྒྱབ་དགོས་རེད་ཟེར་ལབ་རེད་རོ། སོ་ལུ་ཤན་ཟེར་ལབ་མ་རེད། དབྱིན་ཇིའི་སྐད་ནང་ལ་རྩོད་པ་སྤང་ཟེར་བ་ན་ག་འདྲ་ཡིན་ན། གཞན་རང་ལ་ཕན་འདོགས་བྱེད་དུ་མི་འཐད་པ་སྤང་བ་ཟེར། ཕ་ཕྱོགས་མི་དེ་ཕན་འདོགས་བྱེད་རེད་ཟེར་བ་དེ་འགྲིག་གི་མ་རེད་ཟེར་ལབ་ན་དེ་ལ་ལན་ཅིག་རྒྱོབ་ཟེར། རང་གཞན་ལ་གནོད་བྱེད་དུ་མི་འཐད་པ་ཟེར། རང་མི་གཞན་དག་ཏུ་གནོད་པ་བྱེད་བྱེད་རེད་ཟེར་བ་དེ་འགྲིག་མི་འདུག་ཟེར་ན་དེ་ལ་ལན་ཅིག་རྒྱག་དགོས་རེད་ཟེར། ཕན་འདོགས་བྱེད་ལ་ལོག་པར་སྒྲུབ་པ་དགག་པའོ་ཟེར། ཕན་འདོགས་བྱེད་དེ། ཕ་ཕྱོགས་དེ་ཕན་འདོགས་བྱེད་རེད་ཟེར་བ་ཡིན་ན་ཡོང་ཡ་ཁོ་རང་མི་འདུག་ཟེར་བ་དེ་ལ་ལན་ཅིག་རྒྱབ་དགོས་རེད་ཟེར། ད་ལ་རང་ལ་ཕན་འདོགས་བྱེད་དུ་སྤོང་བ། ཕ་ཕྱོགས་མི་དེ་སོ་སོ་ལ་ཕན་འདོགས་བྱེད་རེད་ཟེར་ན་སྣང་བ་མི་འགྲོ་སྐད་ཆ་རེད་ལབ་རོ། འོ་ན་གཞན་གྱིས་སྡིག་རྐྱེན་བྱས་པས་ཟེར་བ། ད་སྡིག་པ་བྱེད་ཡག་གི་རྐྱེན་དེ་བྱས་པས་ཟེར། བདག་ཀྱང་དམྱལ་བར་འགྲོ་བར་འགྱུར་རོ་ཞེ་ན། ད་ག་རེ་བྱས་ན་མི་དེས་རྩོད་པ་རྒྱག་འདུག་ད་ག་རེ་ཟེར་ན་འོ་ན། གཞན་གྱིས་སྡིག་པ་བསགས་ཡག་གི་རྐྱེན་དེ། ག་རེ་ཟེར་ན་བཀའ་དྲིན་ཆེ་འདྲ་བོ་ཅིག་ཁོ་ག་རེ་ཟེར་ན་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ཕ་ཕྱོགས་མི་དེ་གི་འདི་རུ་བ་ང་ཚོ། དང་པོ་མི་གཅིག་ལྷུག་ལྷུག་ཅིག་བསྡད་དེ་ཡོད་པ་ཡིན་ན། སྤྲང་པོ་ག་རེ་བྱེད་དུ་ཡོད་ཟེར་ལབ་པ་ཡིན་ན། དེའི་རྐྱེན་བྱས་ནས་ཁོང་ཁྲོ་ལངས་ཡོང་གི་རེད་བ། མི་རེད་བ་ཡ། ཁོང་ཁྲོ་ལངས་ཡོང་བ་ཡིན་ན་ཁོང་ཁྲོ་དེ་གི་དམྱལ་བ་སྐྱེ་གི་རེད་བ་ཡ། རེད་བ་ཡ། འོ་དེའི་རྐྱེན་བྱས་ནས་བདག་ཀྱང་དམྱལ་བར་འགྲོ་བར་འགྱུར་རོ། ཕ་ཕྱོགས་མི་དེ་ལ་བཀའ་དྲིན་ཆེན་པོ་རྩ་བ་ཉིད་ནས་མ་རེད། ག་རེ་ཟེར་ན་ང་ཁོང་ཁྲོ་ལངས་བཅུག་འདུག་ཁོང་ཁྲོ་ལངས་བཅུག་པ་ན་ངའི་དགེ་རྩ་ཆ་ཚང་མེད་པ་བྱེད་ཀྱི་རེད། ང་དམྱལ་བ་ལ་སྐྱེ་གི་རེད། དེ་ཡིན་པ་ཡིན་ཙང་ཨ་ནི། ཁོ་དེ་འགྲིག་མི་འདུག་ཟེར་ལབ་འོང་དུས་ད་ལན་དེ་ག་རེ་ལན་ག་རེ་བྱས་འདུག་ཟེར་ན། གལ་ཏེ་བདག་ལ་བསམ་པ་ཡི། ཡོན་ཏན་ཡོད་ན་དམྱལ་མི་འགྲོ། འདི་འདྲའི་ཁྱོད་རང་ཁོང་ཁྲོ་ལངས་གི་རེད། ག་རེ་ཟེར་ན་ཕར་ཕྱོགས་མི་གཅིག་གིས་སྤང་དགོས་ཟེར་ལབ་པ་ཡིན་ན་ཁོང་ཁྲོ་ལངས་གི་རེད། ག་རེ་བྱས་ནས་ཁོང་ཁྲོ་ལངས་གི་རེད་ཟེར་ན། ཀུན་སློང་ཡག་པོ་མེད་རེད། ཁྱོད་རང་མོ་ཊི་ཝེ་ཤན་དེ་ཡག་པོ་མེད་རེད། མོ་ཊི་ཝེ་ཤན་ཡག་པོ་ཅིག་ཡོད་པ་ཡིན་ན་ག་རེ་ཟེར་ན། ཨོ་ང་ཕར་ཕྱོགས་མི་དེ་ཁོང་ཁྲོ་ལངས་འདུག་ད་བཟོད་པ་སྒོམ་སའི་ཡང་ཡུལ་གྱི་རེད་ད་བསམ་པ་ཡིན་ན། ཁྱོད་རང་ཁོང་ཁྲོ་ལངས་གི་མ་རེད། དགེ་བ་བསགས་གི་རེད། ཁྱོད་རང་རག་ལས་ཡོད་རེད། ཁྱོད་རང་ཕར་ཕྱོགས་མི་དེ་ལ་ཀུན་སློང་སྡུག་ཅག་ཅིག་འཁྱེར་འདུག་ན་ཕར་ཕྱོགས་མི་དེ་སྤང་དགོས་ལབ་ན་ད་རང་ཁོང་ཁྲོ་ལངས་རེད་ཁྱོད་རང་། རེད་བ། ཁོང་ཁྲོ་ལངས་དགོས་རྒྱུ་མཚན་དེ་ཁྱོད་རང་གིས་ཕར་ཕྱོགས་མི་དེ་བཀའ་དྲིན་ཆེན་པོ་ཡིན་བསམ་ཡོད་མ་རེད་བ། ཕར་ཕྱོགས་མི་དེ་སྤང་དགོས་ལབ་ཡོང་དུས་ཨོ་ད་ང་བཟོད་པ་སྒོམ་སའི་གི་གོ་སྐབས་ཅིག་སྤྲད་སོང་བསམ་པའི་བསམ་བློ་དེ་སླེབས་པ་ཡིན་ན་ཁོང་ཁྲོ་ལངས་མ་རེད། གལ་ཏེ་བདག་ལ་བསམ་པ་ཡི་ཟེར་ལ་སོ་སོ་གལ་ཏེ་གལ་སྲིད་བདག་ལ་བསམ་པ་ཡི་ཟེར་སོ་སོ། ཡོན་ཏན་ཡོད་ན་དམྱལ་མི་འགྲོ། རེད་བ། ག་རེ་ཟེར་ན་ཕར་ཕྱོགས་མི་དེ་བཀའ་དྲིན་ཆེན་པོ་ཡིན། ང་བཟོད་པ་སྒོམ་སའི་གི་གོ་སྐབས་སྤྲད་སོང་བསམ་པ་ཡིན་ན་ཨ་ནི་དམྱལ་བ་ལ་འགྲོ་གི་མ་རེད་ཟེར་བ། དེ་ཅི་ཨ་ནི་སྣང་ས་ལགས་ཟེར་ཨ་ནི་ཁྱོད་ལ་ཅིག་ཀློག་ཨ། དེ་རེད། ཁེ་ན་ཌ་ལ་རོ་དམིགས་བསལ་གྱི་གློག་ཐོག་དེ་འདྲ་འོས་ཀྱི་བར་ཐག་རྒན་ཚོ་མི་ནི་སོ་ཊ་གི་འདྲ་འོས་ཀྱི་བར་ཐག་དེ། བར་ཐག་འདྲ་འདྲ་བ་ལོག་འོ་ཅེར་ད་ཁེ་ན་ཌ་ལ་གོ་ཆོད་ཆུ་ཚོད་ལེགས་ཟེར་ཡ་སྐད་གྲགས་ཆེན་པོ་རོ་དེ་དེ་ལ་ལས་འོ་ཅོ་རོ། གཉིས་པ། རང་གཞན་ལ་གནོད་བྱེད་དེ། འདི་འདི་རེད་ད། འདི་འདི་གལ་ཏེ་ཟེར་ཡ་འདི་འདི་རེད་ད། ཨ་ལེ་ལེ་ལོས་ལོས་ལོས། གལ་ཏེ་བདག་ལ་འདི་ཕན་བཏགས་སྙམ་པའི་བསམ་པ་ཡིན། བསམ་པ་ཡིས་ཡོན་ཏན་བཟོད་པ་ཡོད་ན། བདག་དམྱལ་བར་མི་འགྲོ་ཞིང་། སྡིག་པ་དག་པར་འགྱུར་རོ། གཉིས། རང་གཞན་ལ་གནོད་བྱེད་དུ་མི་འཐད་པ་སྤང་བ་ནི། ཕ་རོལ་པོ་བདག་གི་སྡིག་པའི་འབྲས་བུ་ཟད་བྱེད་ཡིན་ཅིང་བདག་ལ་ཕན་འདོགས་བྱེད་ཡིན་པས། དེ་ཡང་དམྱལ་བར་མི་འགྲོ་ཞེ་ན། མི་འགྲོ་ཨ་ཡ་ཞེ་ན། འགྲིག་སོང་། ད་འདི་འདྲ་རེད་དོ། གལ་ཏེ། བདག་ལ་འདིས་ཕན་བཏགས་སྙམ་པའི་ཟེར་དེ་འདྲའི་བསམ་བློ་ཞིག་ཡོད་པ་ཡིན་ན། ང་བཟོད་པ་སྒོམ་སའི་གི་གོ་སྐབས་དེ་འདིས་སྤྲད་སོང་བསམ་པའི་བསམ་བློ་དེ་ཡོད་ན། བསམ་པ་ཡི་ཡོན་ཏན་བཟོད་པ་ཡོད་ན། དེ་འདྲའི་གི་སེམས་ཀྱི་ཡོན་ཏན་བཟོད་པའི་གི་བསམ་བློ་དེ་ཡོད་པ་ཡིན་ན། བདག་དམྱལ་བར་མི་འགྲོ་ཞེས་དམྱལ་བར་འགྲོ་གི་མ་རེད་ཟེར། བཟོད་པ་སྒོམ་པ་ཡིན་ཙང་དམྱལ་བར་འགྲོ་གི་མ་རེད། ཁོང་ཁྲོ་ལངས་ན་དམྱལ་བར་འགྲོ་གི་རེད་མ་གཏོགས་པ་ལ་བཟོད་པ་སྒོམ་ན་དམྱལ་བར་འགྲོ་གི་མ་རེད། ཕར་ཕྱོགས་ཁྱོད་རང་དམྱལ་བར་འགྲོ་དང་མ་འགྲོ། ཕར་ཕྱོགས་མི་དེ་ཁོང་ཁྲོ་ལངས་དང་མ་ལངས་ལ་ལྟོས་ཡོད་མ་རེད་ད། དེ་ལ་འབྲེལ་བ་ཡོད་མ་རེད་ད། དམྱལ་བར་འགྲོ་དང་མ་འགྲོ་སོ་སོ་ལ་རག་ལས་ཏེ་ཡོད་རེད། ཕར་ཕྱོགས་མི་དེ་ཁོང་ཁྲོ་ལངས་འོང་དུས་བཟོད་པ་སྒོམ་ན་ཐར་པ་ཐོབ་གི་རེད། ཁོང་ཁྲོ་ལངས་ན་དམྱལ་བར་འགྲོ་གི་རེད། ཕར་ཕྱོགས་མི་དེ་ལ་འབྲེལ་བ་ཡོད་མ་རེད་ད་ཁྱོད་རང་། ག་རེ་ཟེར་ན་དམྱལ་བར་འགྲོ་ད་ཐར་པ་ཐོབ་ཟེར་བ་དང་སོ་སོ་ལ་རག་ལས་ཏེ་ཡོད་རེད། ཕར་ཕྱོགས་མི་དེ་ཁོང་ཁྲོ་ལངས་དང་མ་ལངས་འབྲེལ་བ་གང་ཡོད་མ་རེད། ད་ལྟ་ཁོང་ཁྲོ་ལངས་ནས་བཟོད་པ་སྒོམ་ཐུབ་ན་དེ་ལས་ཡག་རེད། གོ་སྐབས་ཡག་རག་ཡོད་རེད་ཁྱོད་རང་། འོ་འདི་གཅིག་རེད་བ། ཨ་ནི་གཉིས་པ་གཞན་ལ་གནོད་བྱེད་དུ་མི་འཐད་པ། ད་ངས་ཀྱི་ཁོ་ལ་བཟོད་པ་སྒོམ་དུས། ང་ཁོ་ལ་གནོད་པ་སྐྱེལ་མཁན་རེད་ཟེར་ན་ཁྱོད་མི་འདུག་ཟེར། རྩོད་པ་རྒྱག་གི་རེད་བ། རྩོད་པ་རྒྱག་གི་རེད་དེ་མ་རེད། མི་གཞན་དག་ཅིག་རྩོད་པ་རྒྱག་སོང་ན་དེ་ལ་ལན་ཅིག་རྒྱག་ཡ་ཡོད་ཟེར། ག་འདྲའི་ལན་རྒྱག་དགོས་རེད་ཟེར་ན། ཕ་རོལ་པོ་བདག་གི་སྡིག་པའི་འབྲས་བུ་ཟད་བྱེད་ཡིན་ཅིང་། བདག་ལ་ཕན་འདོགས་བྱེད་ཡིན་པས་དེ་ཡང་དམྱལ་བར་མི་འགྲོའོ་ཟེར་ན་ཟེར། ད་ཕར་ཕྱོགས་པོ་དེ་སྡིག་པའི་གི་འབྲས་བུ་དེ་མེད་པ་བཟོ་གི་རེད་ཟེར། ངས་བཟོད་པ་སྒོམ་ཡོད་པ་ཡིན་ཙང་། ཁོ་ལ། བདག་ལ་ཕན་འདོགས་བྱེད་ཡིན་པས་ཕར་ཕྱོགས་མི་དེ་ཕན་འདོགས་མཁན་ཅིག་ཆགས་བསྡད་ཡོད་རེད་ཟེར་བ། དེ་ཡང་དམྱལ་བར་མི་འགྲོའོ། ཕར་ཕྱོགས་མི་དེ་དམྱལ་བར་འགྲོ་དགོས་པའི་རྒྱུ་མཚན་གང་ཡང་མི་འདུག་ག་རེ་བྱས་ནས་དམྱལ་བར་འགྲོ་དགོས་རེད་ཟེར་བ། ངས་བཟོད་པ་སྒོམ་པ་ཡིན་ཙང་ཨ་ནི་ངའི་གི་སྡིག་པའི་འབྲས་བུ་དེ་སྨིན་གི་མི་འདུག་ང་བཟོད་པ་སྒོམ་པ་ཡིན་ཙང་ང་ལ་ཕན་ཡོན་ཆེན་པོ་ཡོང་འདུག་ཕར་ཕྱོགས་མི་དེ་ལ་ངས་གནོད་པ་གང་ཡང་སྐྱེལ་གི་མི་འདུག་ག་རེ་བྱས་ནས་གནོད་པ་སྐྱེལ་གི་འདུག་ཁོ་ག་རེ་བྱས་ནས་གནོད་པ་སྐྱེལ་གི་འདུག་ཟེར་ལབ་འོང་དུས། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལ་འདིར་ཅི་ཞིག་བྱུང་ཟེར། རེད། ད་དེ་འདྲས་རེད་རོ། གལ་ཏེ། བདག་གིས་བདག་བསྲུངས་ན། དེ་དག་ལ་འདིར་ ཅི་ཞིག་བྱུང་། ག་རེ་ཟེར་ན། ཕར་ཕྱོགས་མི་དེ་ཁོང་ཁྲོ་ལངས་ཡོང་དུས་སོ་སོ་གིས་ཕར་ཕྱོགས་མི་དེ་བཟོད་པ་སྒོམ་པ་ཡིན་ན། བཟོད་པ་དེ་ག་རེ་ཆགས་ཡོད་རེད་ཟེར་ན། སོ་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 སྲུང་སྐྱོབ། སོ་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 པྲོ་ཊེཀ་ཊི་བྱེད་ཀྱི་ཡོད་མ་རེད། ཡོད་རེད་མ་གཏོགས་པ་ཕར་ཕྱོགས་དེ་ལ་གི་ཁོ་འབྲེལ་བ་ཡོད་མ་རེད་ད་ཟེར། ཁྱོད་རང་བཟོད་པ་སྒོམ་ན་སོ་སོ་དམྱལ་བ་མ་སྐྱེ་བ་དེ་སོ་སོ་ལ་ཕན་ཐོགས་ཡོད་རེད། སོ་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 གིས་བསྐྱབས་ཡོད་རེད་མ་གཏོགས་པ་ལ་ཕར་ཕྱོགས་དེ་ལ་འབྲེལ་བ་ཅིག་ཡོད་མ་རེད་ཟེར། མི་གཅིག་གིས་རྩོད་པ་རྒྱག་འོང་དུས་ཕར་ཕྱོགས་ལ་གནོད་པ་གཅིག་མི་འདུག་ཕན་ཐོགས་འདུག་ཟེར་ལབ་རོགས། བཟོད་པ་སྒོམ་དུས་ཨ་ནི་དེ་སྐད་ཆ་མ་རེད་ཟེར། ཁྱོད་རང་བཟོད་པ་སྒོམ་པ་དེ་སོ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 ་གིས་སྲུང་སྐྱོབ་བྱེད་ཀྱི་ཡོད་རེད་མ་གཏོགས་པ་ལ་ཕར་ཕྱོགས་དེ་ལ་འབྱུང་འོང་ཡ། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལ་ནི་ཅི་ཞིག་འབྱོར། གཞན་དག་དེ་ལ་ཕན་ཐོགས་ཡ་ཟེར་གི་ཁོ་ཡོད་མ་རེད་ཟེར་བ། ག་རེ་ཕན་ཐོགས་ཡ་འདུག་ཟེར་བ། ཨ་ནི། དེ་ནས་མ། དབྱངས་ཅན་གྱིས་ཀློག་ཤིག་ད། ང་ཝའི་ཕའི་ཏིས་ཏིས་ཆད། གལ་ཏེ་བདག་གིས་གནོད་བྱེད་ལ་བཟོད་པ་བསྒོམས་པས། བདག་སྡིག་པ་ལས་བསྲུངས་ན། གང་ཟག་དེ་དག་ལ་འདིར་བསོད་ནམས་ཅི་ཞིག་བྱུང་། དགེ་བའི་ལས་མ་བྱས་པར། གནོད་པ་འབའ་ཞིག་བྱས་པས་སོ། གསུམ་པ། ཕན་འདོགས་བྱས་ལ་ལོག་པར་སྒྲུབ་པ་དགག་པ་ནི། གནོད་པ་བྱས་པ་ཕན་འདོགས་བྱས་ཡིན་ན་རང་གིས་ཀྱང་གནོད་ལན་བྱེད་པར་རིགས་སོ་ཞེ་ན། ད་གོང་དེ་ཚིག་དེ་ལ་ད་ཚིག་འགྲེལ་རྒྱོབ་ཤོག་དེ་ད་ལས་བྱེད་རོགས་ཡིན། དེ་རེད། ཡིན་ལ་ཡིན་ཞེ་ན། ཚིག་དེ་ལ་ཚིག་འགྲེལ་རྒྱོབ། གལ་ཏེ་བདག་གིས་བདག་བསྲུངས་ན་ཟེར། དེ་དག་ལ་འདིར་ཅི་ཞིག་བྱུང་ཟེར། གལ་ཏེ་བདག་གིས་གནོད་བྱེད་ལ་བཟོད་པ་བསྒོམས་པས་བདག་སྡིག་པ་ལས་བསྲུངས་ན། གང་ཟག་དེ་དག་ལ་འདིར་བསོད་ནམས་ཅི་ཞིག་བྱུང་། ཨ་ལས་འདི་ལ་འོ་ར། གལ་སྲིད་ང་ལ་གནོད་པ་སྐྱེལ་མཁན་གཅིག་གིས་གནོད་པ་སྐྱེལ་མཁན་གང་ཟག་གཅིག་ལ་ངེད་ཀྱིས་ཕར་བཟོད་པ་བསྒོམས་པ་ཡིན་ན། རོ། ང་རང་ད་སྡིག་པ་ལས་སྲུང་སྡིག་པ་ལས་སྐྱབས་ཀྱི་རོ། ང་སྡིག་པ་བྱས་སྡིག་པའི་ལས་ལས་སྐྱབས་ཀྱི་རོ་སྲུང་གི་རོ་ལབ་ན་སྲུང་ན། ནི་གང་ཟག་ཁོ་རང་ལ་ནི་ག་རེ་བསོད་ནམས་ག་རེ་ཡོང་གི་རེད་ཟེར། ཅི་ཞིག་བྱུང་ལབ་ན། དགེ་བའི་ལས་མ་བྱས་པར་གནོད་པ་འབའ་ཞིག་བྱས་པས་སོ་ཟེར། ཨ་ལས་དགེ་བའི་ལས་ཅི་མ་བྱས་ར་གནོད་པའི་ལས་རྐྱང་རྐྱང་བྱེད་མཁན་འབའ་ཞིག་བྱས་པས་སོ་ཟེར་ལས། འདི་ལ་འོ་ར་འབའ་ཞིག་བྱས་པས་སོ་ལབ་ན། འབའ་ཞིག་ལབ་ན་རྐྱང་རྐྱང་ལ་འོ་ར། རྐྱང་རྐྱང་ལ་འོ་ར། ད་དགེ་བའི་ལས་བྱས་པ། སོ་སོ་གི་ཕར་ཕྱོགས་བཟོད་པ་སྒོམ་པ་ཡིན་ན། སོ་སོ་སོ་ན་ཚ་ཡོད་རེད་མ་གཏོགས་པ་ལ་ཕར་ཕྱོགས་ལ་ག་རེ་ཕན་སོང་། ག་གེ་ཅིག་ཕན་ཡོད་མ་རེད། ཕར་ཕྱོགས་དེ་གིས་སོ་སོ་ལ་ཁོང་ཁྲོ་སློང་ཡོད་པ་ཡིན་ཙང་སྡིག་པ་རྐྱང་རྐྱང་བསགས་བསྡད་དེ་ཡོད་རེད་ཟེར། ཕར་ཕྱོགས་དེ་ལ་ག་རེ་ཕན་ཐོགས་ཡོད་རེད་ཟེར། ཁྱོད་རང་གནོད་པ་སྐྱེལ་མཁན་ཆགས་བསྡད་ཡོད་རེད། ཕར་ཕྱོགས་དེ་སྡིག་པ་རྐྱང་རྐྱང་བསགས་ཡོད་རེད་ཟེར་ཁོ། འོ་དེ་རེད། གང་རེ་ར་བའི་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་གསལ་སོགས་ཀྱིས། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།